གཉིས་པ་སྔགས་སྡོམ་གྱི་དབྱེ་བ་ལ་གསུམ་སྟེ། བརྗོད་བྱ་དོན་གྱི་རྒྱུད་ཀྱི་སྒོ་ནས་དབྱེ་བ། བརྗོད་བྱ་རྒྱུད་སྡེའི་སྒོ་ནས་དབང་ལ་ཐོབ་པའི་ཆོ་གའི་སྒོ་ནས་དབྱེ་བ་དང་གསུམ་ཡོད་པའི་ནང་ནས། དང་པོ་ལ་རྒྱུ་རྒྱུད་ཀྱི་སྔགས་སྡོམ། ཐབས་རྒྱུད་ཀྱི་སྔགས་སྡོམ། འབྲས་རྒྱུད་ཀྱི་སྔགས་སྡོམ་ཞེས་པ་གསུམ་ཡོད་པའི་ནང་ནས། དེ་བཞིན་དུ་གསུངས་ད། དེ་ནས་རྒྱུ་རྒྱུད་ཀྱི་སྔགས་སྡོམ་ཞེས་པ་དེ་བཞིན་དུ། ཨ་ནི་ཐབས་རྒྱུད་ཀྱི་སྔགས་སྡོམ་ག་རེ་རེད་ཟེར་ན། ཐབས་རྒྱུད་ཀྱི་སྔགས་སྡོམ་ནི། ད་འདི་ཐབས་རྒྱུད་ཀྱི་སྔགས་སྡོམ་ཞེས་པ་རེད། བརྟག་གཉིས་ལས། སྡོམ་པའི་དབྱེ་བའང་ཤེས་པར་བྱ་སྟེ་ཟེར། འདི་འགྲེལ་པ་དེ་ཕྱིན་ས་སྡོམ་ཚུལ་སྤྱི་དོན་ན། སྡོམ་པའི་དབྱེ་བའང་ཤེས་ཏེ་ཞེས་པའི་དངོས་བསྟན་གྱི། ཞེས་པའི་དངོས་ཤུགས་གང་རུང་ལ་བརྟེན་དངོས་སུ་རྫོགས་རིམ། ཤུགས་ལ་བསྐྱེད་རིམ་དེ་རེད། ཅེས་དང་། དེ་དངོས་ཤུགས་ཟེར་ཏེ་ཞེས་པའི་དངོས་བསྟན་གྱི་དངོས་ཤུགས་གང་རུང་ལ་བརྟེན་པའི་སྡོམ་པ་ཟེར་དུས། དངོས་སུ་རྫོགས་རིམ་རེད། ཤུགས་ལ་བསྐྱེད་རིམ་རེད། གང་རུང་བརྟེན་པའི་སྡོམ་པ་དང་ཟེར་དགོས་རེད། ཐབས་རྒྱུད་སྡོམ་པ་དེ་ཡིན་ན། དེ་ནི་བླ་མེད་ཀྱི་སྔགས་སྡོམ་ཡིན་པས་ཁྱབ་པ་རེད། དེ་ལ་བསྐྱེད་རིམ་དང་རྫོགས་རིམ་གཉིས་ཡོད་རེད། དེ་དང་། བྱས་ཙང་ཐབས་རྒྱུད་སྔགས་སྡོམ་ནི་བརྟག་གཉིས་ལས། སྡོམ་པའི་དབྱེ་བའང་ཤེས་པར་བྱ་སྟེ་ཞེས་པའི་དངོས་བསྟན་གྱི་དངོས་སུ་རྫོགས་རིམ་དང་ཤུགས་ལ་བསྐྱེད་རིམ་དང་བསྐྱེད་རིམ་ཞེས་པ་ཡིན་དུས་དེ་གཉིས་གང་རུང་ལ་བརྟེན་པའི། གང་རུང་ལ་བརྟེན་པའི་སྡོམ་པ། འོ་རེད། ད་དངོས་ཤུགས་གང་རུང་ལ་བརྟེན་པའི་སྡོམ་པ་དེ། ཞེས་པའི་དངོས་བསྟན་གྱི་དངོས་བསྟན་དང་ཤུགས་ལ་བསྐྱེད་རིམ་ཞེས་པ། མདོར་ན་དེ་ནི་དངོས་ཤུགས་གང་རུང་ལ་བརྟེན་པའི་སྡོམ་པ་དེ་ཚོ་ཐབས་རྒྱུད་ཀྱི་སྡོམ་པ་རེད་ཟེར་བ་རེད། རྗེ་བཙུན་རིན་པོ་ཆེའི་ཞལ་ནས། དབང་གི་ཡེ་ཤེས་ལམ་གྱི་ལྟ་བ་དང་ཉམས་མྱོང་ཞེས། དབང་གི་ཡེ་ཤེས་ཟེར་དུས་གཞི་དུས་ཀྱི་གསལ་སྟོང་ཟུང་འཇུག་དེ་ཉིད་དབང་གི་སྐབས་སུ་ཉམས་མྱོང་གི་ངོ་བོར་སྐྱེ་འགྲོ་གི་རེད། དེ་ཡང་ཐབས་རྒྱུད་ཀྱི་སྡོམ་པ་རེད། ལམ་གྱི་ལྟ་བ་ཟེར་ན། ལམ་གྱི་ལྟ་བ་ཟེར་དབང་གི་ཡེ་ཤེས་ངོ་སྤྲོད་པའི། དབང་གི་ཡེ་ཤེས་ལ་ངོ་སྤྲོད་པའི་ལྟ་བ་འཁོར་འདས་དབྱེར་མེད་དང་གཅིག། དབང་བཞི་བསྒོམས་པ་ལས་བྱུང་བའི་ལྟ་བ་ངོ་བོ་ཉིད་གསུམ་ལ་སོགས་པ་བཞི་པོ་དེ་ཚོ་ཡང་ཨ་ནི་ཐབས་རྒྱུད་ཀྱི་སྔགས་སྡོམ་རེད། ཉམས་མྱོང་ཟེར་དུས། མཚོན་བྱ་དོན་གྱི་ཡེ་ཤེས་ཉམས་སུ་མྱོང་བ། ཨ་ནི་ས་13དང་ས་12དང་ཕྱེད་ཀ་ཡོད་རེད། འདི་ས་12དང་ཕྱེད་ཀ། ད་ས་12དང་ཕྱེད་ཀ། ཕྱེད་ཀ་དེ་སློབ་རྒྱུད་སློབ་ལམ་རེད། ཕྱེད་ཀ་དེ་མི་སློབ་ལམ་རེད། དེ་དང་དེ་ཡིན་དུས་ཨ་ནི་ས་12ཕྱེད་བར་དུ་དེ་ནི་ཉམས་མྱོང་ཞེས་པའི་དངོས་བསྟན་གྱི་སྡོམ་པ་དེ་རེད་ཟེར་བ་རེད། ཨ་ནི་ཀུན་མཁྱེན་གྱི་ཟབ་དོན་བདུད་རྩིའི་སྙིང་པོ་ལས། རྒྱུད་ལ་གནས་པ་ལམ་གྱི་ཐོག་མར་དབང་ལས་ཐོབ་པ་དང་། བར་དུ་གང་གིས་མངོན་དུ་བྱས་པ་དང་། དེ་ནས་གཞི་དུས་ཀྱི་གསལ་སྟོང་ཟུང་འཇུག་དེ་ཉིད། ཉམས་མྱོང་གི་ག་ཟེར། ཉམས་མྱོང་ངོ་བོར། ལམ་གྱི་ཐོག་མར། ལམ་གྱི་ཐོག་མར་ཟེར་ན་དེ། རྒྱུད་ལ་གནས་པ་ད། གཞི་དུས་ཀྱི་གསལ་སྟོང་ཟུང་འཇུག་དེ་ཉིད་ལམ་གྱི་ཐོག་མར་ཟེར་ན། དང་པོ་ཉམས་མྱོང་ངོ་བོར་དེ་ནས་ག་དུས་ཐོབ་ཀྱི་ཡོད་རེད་ཟེར། ཐོབ་པ་ཡིན་བྱས་ན་དེ་ནི་སྨིན་བྱེད་དབང་ལ་བརྟེན་ནས་ཐོབ་པ་ཡིན་ཞེས་པ་དེའི་སྐབས་སུ་ཡང་དེ་ནས་ཐབས་རྒྱུད་ཀྱི་སྡོམ་པ་བསྟན་གྱི་ཡོད་རེད། བར་དུ་དེ་ནས་ལམ་གང་གིས་མངོན་དུ་བྱེད་པའི་གྲོལ་བྱེད་ཀྱི་ལམ་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཡང་ཐབས་རྒྱུད་ཀྱི་སྔགས་སྡོམ་རེད་ཞེས་པའི་དངོས་བསྟན་གྱི་རྣམས་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་བ་རེད། ད་དེ་འདྲའི་གི་ཐབས་རྒྱུད་ཀྱི་དངོས་བསྟན་དེ་སུ་ལ་ཡོད་རེད་ཟེར་ན། རྟེན་གྱི་གང་ཟག་ཟེར་ན་ད་ཐབས་རྒྱུད་ཀྱི་སྔགས་སྡོམ་ཡོད་ས་ཞེས་པ་རེད། བླ་མེད་ཚོགས་ལམ་ཟེར་དུས། བླ་མེད་ཚོགས་ལམ་ཟེར་དུས་གོ་ན། བྱང་ཆུབ་དོན་གཉེར་གྱི་བསམ་བློ་ཡོད་པའི་ཐོག་ནས་སྨིན་བྱེད་ཀྱི་དབང་བསྐུར་ཐོབ་པ་ནས་བཟུང་ནས་ཉམས་སྐྱོན་ཅན་སྐྱེས་པ་ཡན་ཆད་དེ་བླ་མེད་ཀྱི་ཚོགས་ལམ་རེད། ཚོགས་ལམ་པ་རེད། དེའི་རྒྱུད་ཀྱི་སྡོམ་པ་དེ་ཚོ་ཡང་ཐབས་རྒྱུད་ཀྱི་སྡོམ་པ་རེད་ཟེར་བ་རེད། དེ་ནས་མཚོན་བྱེད་དཔེའི་གཞི་སྐྱེས་པ་བླ་མེད་སྦྱོར་ལམ་པ། ཕྱག་རྒྱ་ཆེན་པོ། མཚོན་བྱ་དོན་གྱི་ཡེ་ཤེས་ཐོག་མར་སྐྱེས་པ་བླ་མེད་ཀྱི་མཐོང་ལམ། དེ་ནས་མཚོན་བྱ་དོན་གྱི་ཕྱག་རྒྱ་ཆེན་པོ་དོན་གྱི་ཡེ་ཤེས་ཐོག་མར་ཐོབ་པ་དེ་ཡང་ཡང་གོམས་པ་དེ་ནས་བཟུང་ནས་ས་12པའི་ཕྱེད་བར་བླ་མེད་ཀྱི་སྒོམ་ལམ་པ་རྣམས་ཀྱི་རྒྱུད་ལ་ཡོད་པའི་སྡོམ་པ་དེ་ཚོ་དེ་ནས་རྒྱུད་ལ་ཡོད་རེད་ཟེར་བ་རེད། ད་ཐབས་རྒྱུད་སྔགས་སྡོམ་སུ་ལ་ཡོད་རེད་ཟེར་དུས། དེ་ནས་རྣལ་འབྱོར་བླ་མེད་ཉམས་ལེན་བྱེད་མཁན་ཚོགས་ལམ་པ། རྣལ་འབྱོར་བླ་མེད་ཉམས་ལེན་བྱེད་མཁན་སྦྱོར་ལམ་པ། རྣལ་འབྱོར་བླ་མེད་ཉམས་ལེན་མཐོང་ལམ་པ། རྣལ་འབྱོར་བླ་མེད་ཉམས་ལེན་བྱེད་མཁན་སྒོམ་ལམ་པ། དེ་ཚོ་ལ་ཐབས་རྒྱུད་ཀྱི་སྔགས་སྡོམ་དེ་ཡོད་རེད་ཟེར་བ་རེད། རེད་བ། དེ་རེད། ད་དཔེར་ན་ང་ཚོ་འདི་ བླ་མེད་ཀྱི་ཚོགས་ལམ་པ་ཟེར་དུས་སེམས་བསྐྱེད་ཐོབ། དབང་ཐོབ། དེ་ནས་བཟུང་ནས་ཉམས་སྐྱོན་ཅན་སྐྱེས་པ་ཡན་ཆད་ས་མཚམས་འདྲ་བོ་དེ་བླ་མེད་ཚོགས་ལམ་པ་རེད། ད་དེའི་རྒྱུད་ལུས་པའི་སྡོམ་པ་དེ་ཐབས་མཁས་ཀྱི་སྡོམ་པ་རེད། སྔགས་སྡོམ་རེད་ཟེར་བ་རེད། དེ་ནས་མཚོན་བྱེད་དཔེའི་ཡེ་ཤེས། མཚོན་བྱེད་དཔེའི་ཡེ་ཤེས་ཟེར་དུས་རང་ཡུལ་དུ་གྱུར་པའི་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བླ་མེད་སོ་སྐྱེའི་ཡེ་ཤེས་དེ་ལ་དེ་མཚོན་བྱེད་དཔེའི་ཡེ་ཤེས་ཟེར་གྱི་རེད། དེ་མཚོན་བྱེད་དཔེའི་ཡེ་ཤེས་སྐྱེ་མཁན་རྣལ་འབྱོར་བླ་མེད་སྦྱོར་ལམ་པ་ཡོད། བླ་མེད་སྦྱོར་ལམ་པ་ཡོད། དེའི་རྒྱུད་ལ་སྔགས་སྡོམ་ཡོད་རེད་ཟེར་བ་རེད། དེ་རེད་པ། མདོར་ན་བླ་མེད་སྦྱོར་ལམ་པ་དེའི་རྒྱུད་ལ་མཚོན་བྱེད་དཔེའི་ཡེ་ཤེས་ཡོད་རེད། འདི་ཐབས་མཁས་ཀྱི་སྔགས་སྡོམ་རེད། བླ་མེད་མཐོང་ལམ་པ་དེའི་རྒྱུད་ལ་མཚོན་བྱ་ཕྱག་རྒྱ་ཆེན་པོ་དོན་གྱི་ཡེ་ཤེས་དང་པོར་ཐོག་མར་སྐྱེས་པའི་ཡེ་ཤེས་དེ་ཡོད་རེད། དེ་ཐབས་མཁས་ཀྱི་སྔགས་སྡོམ་རེད། ཨ་ནི་བླ་མེད་སྒོམ་ལམ་པ་ས་12པའི་ས་12ཡོལ་ནས་13གྱི་ཕྱེད་ཀ་བར་དུ་ས་མཚམས་རེད། དེའི་རྒྱུད་ལ་ཐབས་མཁས་ཀྱི་སྔགས་སྡོམ་ཡོད་རེད་ཟེར་བ་རེད། ཡོད་ཅིང་མཚན་གཞི་ནི་བླ་མེད་སློབ་པའི་རྒྱུད་ཀྱི་བསྐྱེད་རྫོགས་ཀྱི་སྡོམ་པ་མཐའ་དག་ཨ་ནི་ཐབས་མཁས་ཀྱི་སྔགས་སྡོམ་ཡིན་ཟེར་བ་རེད། ད་བསྡུས་ན་ཐབས་མཁས་ཀྱི་སྔགས་སྡོམ་དང་བསྐྱེད་རྫོགས་གཉིས་རེད། དེ་བཞིན་དུ་འབྲས་རྒྱུད་ཀྱི་སྔགས་སྡོམ་ནི་ཟེར་བ་རེད། དེ་ནས་ཆོས་ཀུན་སྡོམ་གཅིག་པའི་རྡོ་རྗེ་སེམས་དཔའ་ཞེས་བྱར་ཤེས་ཟེར་ན། དེ་ནས་འཁོར་འདས་ཀྱི་ཆོས་ཀུན་སྡོམ་གཅིག་པའི་དེ་ཡེ་ཤེས་གཅིག་གི་ངོ་བོར་ཤེས་པ་དེ་ནི་ཨ་ནི་རྡོ་རྗེ་སེམས་དཔའ་དེ་སངས་རྒྱས་ཞེས་ཟེར་བ་ཡིན་ཞེས་པའི་དངོས་བསྟན་གྱི་སྡོམ་པ་དེ་འབྲས་རྒྱུད་ཀྱི་སྔགས་སྡོམ་རེད་ཟེར་བ་རེད། དེ་ནས་ད་མདོ་འབྲས་རྒྱུད་སྔགས་སྡོམ་ནི་ཡེ་ཤེས་གཅིག་གི་སྟེང་དུ་འགྲོ་དགོས་ཀྱི་རེད། དེ་ནས་སངས་རྒྱས་ས་དང་ངོ་བོ་གཅིག་ཟེར་ན། འབྲས་རྒྱུད་སངས་རྒྱས་ས་སྟེ། ས་13པའི་ཕྱེད་ཀ་རེད། ད་13པའི་ཕྱེད་ཀ་གོང་མ་དེ་སློབ་ལམ་ལ་ཕྱིན་པ་རེད་དེ། ཕྱེད་ཀ་དེ་མི་སློབ་ལམ་རེད། ཨ་ནི་འབྲས་རྒྱུད་སངས་རྒྱས་ས་སྟེ་ས་13པའི་ཕྱེད་དང་ངོ་བོ་གཅིག་ཟེར་ན་ངོ་བོ་དབྱེར་མེད་པ་དེ། དེ་ནས་ངོ་བོ་དབྱེར་མེད་ཡེ་ཤེས་དེ་ཡང་འབྲས་རྒྱུད་ཀྱི་སྔགས་སྡོམ་རེད་ཞེས་པའི་དངོས་བསྟན་གྱི་སངས་རྒྱས་ཀྱི་ས་དང་། ད་སངས་རྒྱས་ས་དང་ངོ་བོར་གཅིག་ཟེར་བ། སངས་རྒྱས་ས་དང་སངས་རྒྱས་ས་ཟེར་ན། ས་13པའི་ཕྱེད་ཀ་དེ་དང་ངོ་བོ་དབྱེར་མེད་པའི་ཨ་ནི་དེ་ཡེ་ཤེས་དེ་སངས་རྒྱས་ཀྱི་ས་རེད། དེ་དང་དེ་ནི་ཟབ་དོན་བདུད་རྩི་སྙིང་པོར་ཀུན་མཁྱེན་གྱིས། ཐ་མར་འབྲས་བུའི་ངོ་བོར་གྱུར་ཚུལ་དང་ཟེར་དུས། ལམ་ལ་གོམས་པ་དེ་ཉིད་ཐ་མར་འབྲས་བུའི་ངོ་བོར་གྱུར་ཚུལ་ཞེས་པའི་དངོས་བསྟན་གྱི་འབྲས་བུ་རྣམས་ཨ་ནི་རྣམས་དོན་གཅིག་རེད། དེ་ཐམས་ཅད་དེ་འབྲས་རྒྱུད་ཀྱི་སྔགས་སྡོམ་རེད་ཟེར་བ་རེད། ད་དེ་སུ་ལ་ཡོད་པ་རེད། རྟེན་གྱི་གང་ཟག་ཡོད་ས་དེ་སངས་རྒྱས་འཕགས་པ་མཐའ་དག་གི་རྒྱུད་ལ་ཡོད་ཅིང་ཟེར་ན། ད་འབྲས་རྒྱུད་ཀྱི་སྔགས་སྡོམ་དེ་རྫོགས་པའི་སངས་རྒྱས་ཚང་མའི་རྒྱུད་ལ་ཡོད་རེད་ཟེར། མཚན་གཞི་ནི། སངས་རྒྱས་རང་སྣང་ལ། སངས་རྒྱས་རང་སྣང་ལ་ཤེས་བྱ་ཐམས་ཅད་སྐུ་གསུང་ཐུགས་ཀྱི་གསང་བ་བསམ་གྱིས་མི་ངོ་བོར་འཆར་བའི་སྡོམ་པ་དེ་ལ་ཟེར་བ་ཡིན་ཏེ། དེ་ལ་སྔགས་སྡོམ་ཟེར་བ་རེད། འབྲས་རྒྱུད་ཀྱི་སྔགས་སྡོམ་ཟེར་བ་ཡིན་ཏེ། ཨ་ནི་ཀུན་མཁྱེན་གྱིས་འདི་ཟབ་དོན་བདུད་རྩི་སྤེལ་བ་རེད། དབང་ལས་བྱུང་བ་ཐབས་ཀྱིས་གོམས་པ་ཡིས། དབང་ལས་བྱུང་བ་ཐབས་ཟེར་ཏེ། ས་མ་མ་རེད། ཐབས་པ་ས་ཐབས། ཐབས་ཀྱིས་གོམས་པ་ཡིས། བདེ་ཆེན་སྒྲིབ་པ་འགགས་ནས་རང་སྣང་གི། ཡེ་ཤེས་སྐྱེ་ཚེ་ཤེས་བྱ་མ་ལུས་པ། བསམ་གསུམ་ངོ་བོར་སྡོམ་པ་འབྲས་བུའི་སྡོམ་ཟེར་འདི་བཤད་སོང་བ་རེད། ཨ་ནི་དབང་ལས་བྱུང་བ། དབང་ལས་བྱུང་བ་ཟེར་དུས་གང་། སྔར་གཞི་དུས་ཀྱི་སྣང་བ་ཐམས་ཅད་གསལ་སྟོང་ཟུང་འཇུག་ངོ་བོར་རང་བཞིན་གྱིས་སྡོམ་པ་དེ། སྡོམ་པ་དེ་དབང་ལས་བྱུང་བ་སྟེ། དབང་གི་སྐབས་སུ་ཐབས་རྒྱུད་ཀྱི་སྡོམ་པར་གྱུར་ནས་ཟེར་བ་རེད། ད་མདོར་ན་འདི་རེད་བ། ག་སོ་རེད། དབང་ལས་བྱུང་བ་བར་དུ་ས་མཚམས་བཞག་ནས། སྔར་གཞི་དུས་ཀྱི་སྐབས་སུ་སྣང་བ་ཐམས་ཅད་སེམས་གསལ་སྟོང་ཟུང་འཇུག་གི་ངོ་བོར་ཡོད་རེད། ད་རང་བཞིན་ངོ་བོར་སྡོམ་པ་དེ། དེ་ནི་དབང་ལས་བྱུང་བ་སྟེ། དབང་གི་སྐབས་སུ་ཐབས་རྒྱུད་ཀྱི་སྡོམ་པར་གྱུར་ནས། དེ་ནི་ཐབས་ཀྱིས་ཟེར། ཐབས་ཀྱིས་ཟེར་ན། དེ་ཉིད་སྔར་བཤད་པའི་ལམ་གྱི་གཙོ་བོ་དེ་དག་གིས་ཡང་ནས་ཡང་དུ་གོམས་འགྲོ་དུས་གང་ལ། བདེ་ཆེན་སྒྲིབ་པ་འགགས་ཟེར་དུས་གློ་བུར་གྱི་དྲི་མ་མ་ལུས་པ་དང་བྲལ་བར་བྱས་ནས། དེ་ནི་རང་སྣང་གི་ཡེ་ཤེས་ཏེ། ཤེས་བྱའི་སྣང་བ་ཉིད་ཀྱང་ཡེ་ཤེས། ཡེ་ཤེས་ཉིད་ཀྱི་སྣང་བ་དེ་དག་ཀྱང་སྟོང་པ། སྟོང་པ་ཡང་དེ་དག་དང་དབྱེར་མེད་པའི་ཡེ་ཤེས་སྐྱེས་པའི་དུས་དེའི་ཚེ། ཤེས་བྱ་མ་ལུས་པ་སྟེ་ཤེས་བྱ་ཐམས་ཅད་གསང་བ་གསུམ་གྱི་ངོ་བོར་ལྡན་པ་སྟེ། སྐུ་གསུང་ཐུགས་ཡིན་པར་བཤད་པ་ནི་འབྲས་བུའི་རྒྱུད་ཀྱི་སྡོམ་པ་ཡིན་ནོ་ཞེས་གསུངས་པའི་ཕྱིར་ཟེར་བ་རེད། འོ་ད་འདི་བར་དུ་རེད། མདོར་ན་འདི་ག་ལ་རྒྱུད་ཀྱི་སྔགས་སྡོམ་ཟེར་ཅིག་བཤད་པ་རེད། འདི་བཤད་ན་དེ་སེམས་གསལ་སྟོང་རང་སེམས་གསལ་སྟོང་ཟུང་འཇུག་དེ་རེད། དེ་དེའི་མཚན་གཞི་དེ་སེམས་སྤྲོས་པ་དང་བྲལ་བ་དེ་ལབ་ནས་འགྲིག་གི། སྤྲོས་བྲལ་ལབ་ནས་འགྲིག་གི་རེད། ད་དེ་གོ་གཅིག་པ་རེད། ཨ་ནི་ཐབས་རྒྱུད་ཀྱི་སྔགས་སྡོམ་དེ་བསྐྱེད་རིམ་དང་རྫོགས་རིམ་རེད། ཨ་ནི་འབྲས་རྒྱུད་ཀྱི་སྔགས་སྡོམ་དེ་འདི་རེད། ཁ་སོ་རེད། ཤེས་བྱ་ཐམས་ཅད་སྐུ་གསུང་ཐུགས་ཡིན། ཤེས་བྱ་ཐམས་ཅད་སྐུ་གསུང་ཐུགས་ཡིན་པར་ཤེས་པའི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཡེ་ཤེས་དེ་ཨ་ནི་འབྲས་རྒྱུད་ཀྱི་སྔགས་སྡོམ་རེད་ཟེར་བ་རེད། འདིར་ཁ་ཅིག་རྒྱུ་རྒྱུད་ཡིན་ན་རྒྱུ་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་གྱི་འདུག་འདི་ཁྱབ་ཀྱི་མ་རེད། རྒྱུ་རྒྱུད་ལ་གསུམ་ཡོད་རེད། གསལ་བ། གཞི་དུས་ཀྱི་གསལ་བ། སྟོང་པ། ཟུང་འཇུག་གསུམ་ཡོད་རེད། རྒྱུ་རྒྱུད་ཀྱི་སྡོམ་པ་ཡིན་ན། དེ་ནས་གསལ་སྟོང་ཟུང་འཇུག་གསུམ་གྱི་ནང་ནས་སྤྲོས་བྲལ་མ་གཏོགས་འགྲོ་ས་ཡོད་མ་རེད། རྒྱུ་རྒྱུད་ཀྱི་སྡོམ་པ་ཟེར་དེ། ད་འདི་གོང་དུ་བཤད་པ་རེད་བ། གོང་དུ་མཚན་གཞི་བཤད་ཡོང་དུས་སྒང་ལ་དེ་ནས་ག་སོ་འདི་རྒྱུ་རྒྱུད་ཀྱི་སྡོམ་པ་བཤད་འགྲོ་དུས་སྒང་ལ། རྒྱུ་རྒྱུད་ཀྱི་སྔགས་སྡོམ་བཤད་པ་གཅིག་པར། ད་རྒྱུ་རྒྱུད་ཀྱི་སྔགས་སྡོམ་ཟེར་བ་སྤྱིར་བཏང་འདི་ལ་འདི་ཁྱབ་རྒྱུ་རྒྱུད་དེ་ལ་ནམ་རྒྱུན་གསུམ་ཡོད་རེད། གསལ་བ། སྟོང་པ། ཨ་ནི་ཟུང་འཇུག་གསུམ། རྒྱུ་རྒྱུད་སྡོམ་པ་ཟེར་ན་གཙོ་བོ་སེམས་གསལ་སྟོང་ཟུང་འཇུག་རེད་དེ། ཡང་སྤྲོས་བྲལ་དེ་ཡང་རྒྱུ་རྒྱུད་ཀྱི་སྡོམ་པ་རེད། དེ་རེད། འདི་ཁྱབ་པ་ཡོད་མ་རེད་ཟེར། འབྲས་རྒྱུད་ལ་གསུམ་ཡོད་རེད། དེ་ནས་སྐུ། ག་ས་ཆོས་སྐུ། སྤྲུལ་སྐུ། ཆོས་སྐུ། ལོངས་སྐུ་གསུམ་ཡོད་རེད། འབྲས་རྒྱུད་ཡིན་ན། འབྲས་རྒྱུད་སྡོམ་པ་དེ་སངས་རྒྱས་ཡེ་ཤེས་ཀྱི་ལྡོག་པ་ནས་བཞག་དགོས་ཀྱི་རེད། དེ་ཁྱབ་ཀྱི་མེད་ཟེར་བ་རེད། ག་རེ་ཟེར་ན། ད་དངོས་གནས་བྱས་ན་ད་སངས་རྒྱས་ཡེ་ཤེས་དང་ལོངས་སྤྱོད་རྫོགས་པའི་སྐུ་ལྟ་བུ་གཉིས་ད་དོན་དག་ལ་གཅིག་པ་རེད་དེ། ལྡོག་ཆ་ནས་གཅིག་གང་ཟག་གི་ལྡོག་པ་ནས་བཞག་དགོས་རེད། གཅིག་ཡེ་ཤེས་ཀྱི་ལྡོག་པ་ནས་བཞག་དགོས་རེད། འོ་དེ་འདྲ་བྱས། དེ་བྱས་ཙང་ཁ་ཤས་ཀྱིས་ཟེར་དུས་རྒྱུ་རྒྱུད་ཡིན་ན་རྒྱུ་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ། འབྲས་རྒྱུད་ཡིན་ན་འབྲས་རྒྱུད་ཀྱི། རྒྱུ་རྒྱུད་ཡིན་ན་འབྲས་རྒྱུད། འབྲས་རྒྱུད་ཡིན་ན་རྒྱུ་རྒྱུད། འབྲས་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་གྱི་འདུག་ཟེར་བ་རེད། སེམས་ཅན་རྒྱུད་ཀྱི་སྔགས་སྡོམ་ཟེར་ན། སོ་སྐྱེའི་རྒྱུད་ཀྱི་སྔགས་སྡོམ་རེད། ཐབས་རྒྱུད་ཀྱི་སྔགས་སྡོམ་ཡིན་པས་ཁྱབ། ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། སེམས་ཅན་རྒྱུད་ཀྱི་སྔགས་སྡོམ་ལ་བྱ་རྒྱུད་ཀྱི་སྔགས་སྡོམ་ཡོང་གི་རེད། དེ་ནས་ག་སོ་རེད། སྤྱོད་རྒྱུད་སྔགས་སྡོམ་ཡོང་གི་རེད། རྣལ་འབྱོར་སྔགས་སྡོམ་ཡོང་གི་རེད་དེ། ཐབས་རྒྱུད་ཀྱི་སྔགས་སྡོམ་དེ་ནི་བླ་མེད་ཀྱི་སྔགས་སྡོམ་ཡིན་པས་ཁྱབ་པ་རེད་དེ་བ་རེད། དེ་ཁྱབ་པ་མེད་ཟེར་རྒྱུ་རེད། ད་དེ་ཡིན་ན་ཁྱབ་ཟེར་ཁ་ཤས་ཟེར་བ་ནི་མི་འཐད་དེ། ཡང་དང་པོ་ལ་རྒྱུ་རྒྱུད་ཀྱི་སྔགས་སྡོམ་ཡིན་ན། རྒྱུ་རྒྱུད་ཡིན་ན་རྒྱུ་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་མཁན་དེ་ལ་ཟེར་བ་རེད། དེ་ལམ་སང་སྟབས་བདེ་པོ་རེད། ཁོ་གསལ་སྟོང་ཟུང་འཇུག་གསུམ་ཡོད་པའི་འདི་གསལ་བ་དེ་ཀུན་གཞི་རྣམ་ཤེས་རེད། ཨ་ནི་དང་པོ་ལ་སེམས་ཀུན་གཞི་རྣམ་ཤེས་ཆོས་ཅན། རྒྱུ་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། རྒྱུ་རྒྱུད་ཡིན་པ་དེའི་ཕྱིར། རྒྱུ་རྒྱུད་ཡིན་པ་རྟགས་མ་གྲུབ་ཟེར་ན་རྟགས་གྲུབ་དགོས་པ་རེད། ཨ་ནི་ཀུན་གཞི་རྣམ་ཤེས་ཆོས་ཅན། རྒྱུ་རྒྱུད་ཡིན་པ་དེར་ཐལ། ཀུན་གཞི་དེ་ལམ་འབྲས་རྡོ་རྗེ་ཚིག་རྐང་ལས། ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་ཚང་བའི་རྩ་རྒྱུད་ཅེས་པའི་དངོས་བསྟན་གྱི་རྒྱུ་རྒྱུད་ཡིན་པའི་ཕྱིར་ཏེ། ཨ་ནི་ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་ཚང་བའི་རྩ་རྒྱུད་ཅེས་པ་དེའི་དངོས་བསྟན་གྱི་ཀུན་གཞི་ཡིན་པའི་ཕྱིར་ཏེ། ཨ་ནི་ཡིན་པའི་ཕྱིར་ཏེ། དེ་ནི་རིན་ཆེན་སྣང་བའི་ནང་དུ་ཏེ་གྲགས་པ་རྒྱལ་མཚན་འཁོར་འདས་མའི་གཞུང་དེ་རིན་ཆེན་སྣང་བའི་ནང་དུ། ཐོག་མར་རྒྱས་བཤད། རྒྱས་བཤད་ཐོག་མར་ཀུན་གཞིའི་རང་བཞིན་དང་ཟེར། རྒྱས་བཤད་ཟེར་དུས་གསུམ་བཤད་འགྲོ་བ་འདི་ལ། རྒྱུ་རྒྱུད་རྒྱས་པར་བཤད་པ། ཐབས་རྒྱུད་རྒྱས་པར་བཤད་པ། འབྲས་རྒྱུད་རྒྱས་པར་བཤད་པ་གསུམ་བཤད། གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་རྒྱུ་རྒྱུད་རྒྱས་པར་བཤད་པ་དེ་ལ་ཀུན་གཞི་སེམས་ཀུན་གཞིའི་རང་བཞིན་ཟེར་ན་སེམས་ཀུན་གཞི་རྣམ་པར་ཤེས་པ་ཞེས་པའི་དངོས་བསྟན་གྱི་ཀུན་གཞི་ཡིན་པའི་ཕྱིར་ཏེ། ཀུན་གཞི་རྩོད་གཞི་ཀུན་གཞི་རྣམ་ཤེས་ཟེར་བ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་རྟགས་གྲུབ་པ་རེད། ག་ཟེར་ན། ཆོས་ཅན་དེ་རྒྱུ་རྒྱུད་ཡིན་པར་སྒྲུབ་པ་རེད། ད་རྩ་བར་འདོད་ན་ཟེར་དུས་དེ་ནས་ཀུན་གཞི་རྣམ་ཤེས་ཆོས་ཅན། རྒྱུ་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་པ་དེར་ཐལ། ཨ་ནི་རྒྱུ་རྒྱུད་ཡིན་པ་དེའི་ཕྱིར་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ཟེར་བ་ཡིན་ན། ཨ་ནི་འདོད་ལན་སྤྲད་ཐུབ་ཁག་པོ་རེད་ཟེར་བ་རེད། ཨ་ནི་ཀུན་གཞི་རྣམ་ཤེས་དེ་ཆོས་ཅན། འོ་ན་རྒྱུ་ལ་གནས་པའི་སྡོམ་པ་ཡིན་པར་ཐལ། རྒྱུ་རྒྱུད་ཀྱི་སྡོམ་པ་ཡིན་པར་འདོད་པའི་ཕྱིར་ཟེར། ཨ་ནི་རྒྱུ་ལ་གནས་པའི་སྡོམ་པ་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་དེ་རང་འཇགས་བཞག་ནས། ཨ་ནི་སེམས་ཀུན་གཞི་ཆོས་ཅན། འོ་ན་ཁྱོད་སྤྲོས་བྲལ་ཡིན་པར་ཐལ། རྒྱུ་ལ་གནས་པའི་སྡོམ་པ་ཡིན་པར་འདོད་པའི་ཕྱིར་ཟེར་བ། ཁྱབ་སྟེ། རྒྱུ་ལ་གནས་པའི་སྡོམ་པ་ཡིན་ན་སྤྲོས་བྲལ་ཡིན་པས་ཁྱབ་པ་ཡིན་ཏེ། ཨ་ནི་ཀུན་མཁྱེན་གྱིས་བདུད་རྩི་སྙིང་ཁུ་འདི་གསུངས་འདུག་ཟེར་བ་རེད། སེམས་ཉིད་སྤྲོས་བྲལ་རང་བཞིན་ལྷན་སྐྱེས་སུ་སྡོམ་པ་བར་དུ་དོན་དག་གཅིག་རེད། སེམས་ཉིད་སྤྲོས་བྲལ་རང་བཞིན་ལྷན་སྐྱེས་སུ་ལེགས་པར་སྡོམ་པ་སྟེ། སེམས་ཀྱི་གནས་ལུགས་སྤྲོས་པ་དང་བྲལ་བ་དེ། རྒྱུ་ལ་གནས་པ་ཡི་སྡོམ་པ་ཡིན་པར། ཡིན་པར་ཟེར་ར་ཆད་སོང་། ཡིན་པར། ཨ་ནི་དེ་ནི་རྒྱུ་རྒྱུད་ཀྱི་སྡོམ་པ་ཡིན་པར་རྩ་བའི་རྒྱུད་བརྟག་པ་གཉིས་པ་ལས་གསུང་གི་འདུག་ཅེས་པ་རེད། འོ་དེ་ཞེས་གསུངས་པ་དེ་འཐད་པའི་ཕྱིར་སོ། ད་གོང་དུ་འདོད་ན་ཟེར། ཨ་ནི་ཀུན་གཞི་རྣམ་ཤེས་དེ་ཆོས་ཅན། ཀུན་གཞི་རྣམ་ཤེས་སྤྲོས་བྲལ་ཡིན་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན་ཟེར། གོང་དུ་འདོད་ན་ཟེར་ན་ཀུན་གཞི་རྣམ་ཤེས་ཆོས་ཅན། ཁྱོད་སྤྲོས་བྲལ་ཡིན་པར་ཐལ། རྒྱུད་ལ་གནས་པའི་སྡོམ་པ་ཡིན་པར་འདོད་པའི་ཕྱིར་ཟེར་བ་ལ་ཐལ་འགྱུར་ལ་འདོད་ཟེར་ལན་སྤྲད་པ་ཡིན་ན། ཨ་ནི་འདོད་ལན་སྤྲད་ཐུབ་ཡོད་མ་རེད། སེམས་ཀུན་གཞི་ཆོས་ཅན། ཁྱོད་སྤྲོས་བྲལ་མ་ཡིན་པར་ཐལ། སེམས་ཀུན་གཞི་འདུས་བྱས་ཡིན་པའི་ཕྱིར་ཏེ། ཁྱོད་ཤེས་པ་ཡིན་པའི་ཕྱིར་བར་དུ་བྱུང་བ་རེད། ད་གཉིས་པ་འབྲས་རྒྱུད་ཡིན་ན་འབྲས་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་ཟེར་ཏེ་འགྲིག་གི་མ་རེད་ཟེར་བ་རེད། དེ་ག་ཚང་འབྲས་རྒྱུད་ལ་གསུམ་ཡོད་རེད། ད་ལྟ་དེ། སྤྲུལ་སྐུ། ཆོས་སྐུ། ལོངས་སྐུ་གསུམ་ཡོད་རེད་བ། དེ་ནས་གསུམ་ཡོད་རེད། དེ་ཡིན་དུས། དེ་ལོངས་སྐུ་ཞེས་ཡོང་དུས་གང་ཟག་གི་ལྡོག་པ་ནས་བཤད་འགྲོ་གི་རེད། དེ་ནས་འབྲས་རྒྱུད་ཀྱི་སྡོམ་པ་ཟེར་ན་ཡེ་ཤེས་ཀྱི་ལྡོག་པ་ནས་བཤད་ཡོང་གི་རེད། དེ་འགྲིག་གི་མ་རེད་ཟེར་བ་རེད། འོ་ན་ལོངས་སྤྱོད་རྫོགས་པའི་སྐུ་ཆོས་ཅན། འབྲས་རྒྱུད་ཀྱི་སྡོམ་པ་ཡིན་པར་ཐལ། འབྲས་རྒྱུད་ཡིན་པ་དེའི་ཕྱིར། འབྲས་རྒྱུད་ཡིན་པ་རྟགས་མ་གྲུབ་ཟེར་ན་དེ་སྒྲུབ་དགོས་པ་རེད། ཆོས་ཅན། ལོངས་སྤྱོད་རྫོགས་པའི་སྐུ་ཆོས་ཅན། འབྲས་རྒྱུད་ཡིན་པ་དེར་ཐལ། ཨ་ནི་རྡོ་རྗེ་ཚིག་རྐང་ལས། ཕྱག་རྒྱ་ཆེན་པོའི་འབྲས་བུའི་རྒྱུད་ནི་འབྲས་བུའི་དབང་ཤེས་ཐམས་ཅད་མཁྱེན་ཏེ། ཞེས་པའི་དངོས་བསྟན་གྱི་ཨ་ནི་འབྲས་རྒྱུད་ཡིན་པའི་ཕྱིར་ཏེ། རྡོ་རྗེ་ཚིག་རྐང་ལས། ཕྱག་རྒྱ་ཆེན་པོ་འབྲས་བུའི་རྒྱུད་ནི་འབྲས་བུའི་དབང་ཤེས་ཐམས་ཅད་མཁྱེན་ཏེ་ཞེས་པ་དེའི་དངོས་བསྟན་གྱི་ཐམས་ཅད་མཁྱེན་པ་ཡིན་པའི་ཕྱིར་ཏེ། རྩོད་གཞི་ལོངས་སྤྱོད་རྫོགས་པའི་སྐུ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་རྩོད་གཞི་ལོངས་སྤྱོད་རྫོགས་པའི་སྐུ་དེ་ཡིན་ན། དེ་ནས་དེའི་དངོས་བསྟན་གྱི་ཐམས་ཅད་མཁྱེན་པ་ཡིན། ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་པས་ཁྱབ་སྟེ། ལོངས་སྐུ། སྤྲུལ་སྐུ་ཡིན་ན་སྤྲུལ་དེ་མ་དག་པ་རེད། ལོངས་སྐུ་ཡིན་ན་རེད། ལ་ཞེས་ལོང་བ། ལ་ན་ལོང་བ་ཟེར་ལོང་། ལོངས་སྐུ་ཡིན་ན། ཕྱག་རྒྱ་ཆེན་པོའི་འབྲས་བུའི་རྒྱུད་ནི་འབྲས་བུའི་དབང་ཤེས་ཐམས་ཅད་མཁྱེན་པ་ཞེས་པ་དེ་དངོས་བསྟན་གྱི་སྐུ་ཐམས་ཅད་མཁྱེན་པ་ཡིན་དགོས་པའི་ཕྱིར་ཟེར་བ་རེད། ད་ག་རེ་ཟེར་ན། འབྲས་རྒྱུད་ཀྱི་སྐུ་ཐམས་ཅད། འབྲས་རྒྱུད་ཀྱི་ཡེ་ཤེས་དེ་ཡིན་དང་ཡིན། འབྲས་རྒྱུད་སྐུ་ཐམས་ཅད་སྣང་སེམས་དབྱེར་མེད་ཀྱི་རྟོགས་པ་མཐར་ཕྱིན་སོང་བ་ཡིན་དུས། སྐུ་ཁོ་རང་ཡིན་དང་ཡིན། སྐུ་ཡི་བ་སྤུའི་རྩེ་མོ་རེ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 ས་ཀྱང་ཤེས་བྱ་ཐམས་ཅད་མཁྱེན་གྱི་ཡོད་རེད། འོ་དེ་འདྲ་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་སྐུ་ཐམས་ཅད་མཁྱེན་པ་ཡིན་པའི་ཕྱིར་ཟེར་བ་རེད། རྩ་བར་འདོད་ན་ཟེར་དུས། ཨ་ནི་ལོངས་སྐུ་ཆོས་ཅན། འབྲས་རྒྱུད་ཀྱི་མངགས་གཏོང་ཡིན་པས་ཁྱབ་པར་ཐལ། དེ་ནས་འབྲས་རྒྱུད་ཀྱི་མངགས་གཏོང་ཡིན་པར་ཐལ། དེ་ནས་ཁ་སོ་རེད། འབྲས་རྒྱུད་ཡིན་པ་དེའི་ཕྱིར་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། ཨ་ནི་འདོད་ལན་སྤྲད་ཐུབ་ཡོད་མ་རེད། གལ་སྲིད་སྤྲད་ན་འདི་འདྲ་བྱེད་དགོས་ན། དེ་ཆོས་ཅན། ལོངས་སྤྱོད་རྫོགས་པའི་སྐུ་ཆོས་ཅན། ད་ཁྱོད་སངས་རྒྱས་ཀྱི་ཡེ་ཤེས་ཡིན་པར་ཐལ། འབྲས་རྒྱུད་ཀྱི་མངགས་གཏོང་ཡིན་པས་ཁྱབ་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། ཨ་ནི་ཁྱོད་སངས་རྒྱས་ཡེ་ཤེས་ཡིན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་དེ་ཆོས་ཅན། དེ་ལོངས་སྐུ་ཆོས་ཅན། སངས་རྒྱས་ཡེ་ཤེས་དེ་མ་ཡིན་པར་ཐལ། ལོངས་སྐུ་ཁྱོད་གང་ཟག་གི་ལྡོག་པ་ནས་བཤད་པ་ཡིན་པའི་ཕྱིར། ཁྱོད་སངས་རྒྱས་འཕགས་པ་ཡིན་པའི་ཕྱིར་ཏེ། ཁྱོད་ལོངས་སྤྲུལ་གང་རུང་ཡིན་པའི་ཕྱིར་ཏེ། ཁྱོད་ལོངས་སྤྱོད་རྫོགས་པའི་སྐུ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་རེད་ཟེར། ད་དེ་ཡིན་དུས་ག་ལ་ལྡོག་ཆ་ནས་ཕྱེ་སོང་མ་གཏོགས་དོན་གྱི་ནི་ད་ཁོ་ཡེ་ཤེས་འདྲ་བོ་རེད་དེ་ཡོད་རེད། ཡིན་ནའི་ད་བཤད་འགྲོ་དུས་ག་ན། འབྲས་རྒྱུད་ཀྱི་ད་སྡོམ་པ་ཟེར་དུས་ཡེ་ཤེས་ཀྱི་ལྡོག་པ་ནས་བཤད་པ་རེད། ལོངས་སྐུ་ཟེར་དུས་གང་ཟག་གི་ལྡོག་པ་ནས་བཤད་སོང་རེད། ད་གསུམ་པ་ལ་ཟེར། སེམས་ཅན་གྱི་རྒྱུད་ཀྱི་མངགས་སྡོམ་ཡིན་ན་ཐབས་རྒྱུད་ཀྱི་མངགས་སྡོམ་ཡིན་པས་ཁྱབ་ཟེར་མཁན་དེ་ལ་ཟེར་བ་རེད། དེ་ཁྱད་པར་དེ་ལ་ཁྱབ་པ་ཡོད་མ་རེད། སེམས་ཅན་རྒྱུད་ཀྱི་མངགས་སྡོམ་དེ་ཁྱབ་ཆེན་པོ་རེད། དེ་ནས་ཐབས་རྒྱུད་མངགས་སྡོམ་དེ་ཁྱབ་ཆུང་ཆུང་རེད། ཁོ་བླ་མེད་མ་གཏོགས་འགྲོ་ས་ཡོད་མ་རེད། གལ་སྲིད་ཡིན་ན། གལ་སྲིད་ཁྱབ་པ་ཁས་བླངས་ན་བྱ་བ་ན་བྱ་རྒྱུད་ཀྱི་ཚོགས་ལམ་ཆོས་ཅན་ནས། དེར་ཐལ། ཐབས་རྒྱུད་ཀྱི་མངགས་སྡོམ་ཡིན་པས་ཁྱབ་པ་དེར་ཐལ། སེམས་ཅན་རྒྱུད་ཀྱི་མངགས་སྡོམ་ཡིན་པ་དེའི་ཕྱིར། སེམས་ཅན་གྱི་རྒྱུད་ཀྱི་མངགས་སྡོམ་ཡིན་པ་རྟགས་མ་གྲུབ་ཟེར་ན་རྟགས་གྲུབ་དགོས་རེད། སེམས་ཅན་གྱི་རྒྱུད་ཀྱི་མངགས་ཆོས་ཅན་དེ་རེད་བ། གང་བྱ་རྒྱུད་ཀྱི་མངགས་སྡོམ། བྱ་རྒྱུད་ཀྱི་ཚོགས་ལམ་ཆོས་ཅན། བྱ་རྒྱུད་ཀྱི་སྔགས་ཀྱི་ཚོགས་ལམ་ཆོས་ཅན། སེམས་ཅན་གྱི་མངགས་སྡོམ་ཡིན་པ་དེར་ཐལ། སེམས་ཅན་རྒྱུད་ཀྱི་སྔགས་ལམ་ཡིན་པའི་ཕྱིར་ཏེ། སེམས་ཅན་རྒྱུད་ཀྱི་སྔགས་ཀྱི་སློབ་ལམ་བཞི་པོ་གང་རུང་ཡིན་པའི་ཕྱིར་ཏེ། ཨ་ནི་སེམས་ཅན་རྒྱུད་ཀྱི་སྔགས་ཀྱི་ཚོགས་ལམ་ཡིན་པའི་ཕྱིར་ཟེར་བས། ད་རྩ་བར་འདོད་ན་ཟེར་ཏེ་ཆོས་ཅན་དེ་རང་འཇགས་རེད། བྱ་རྒྱུད་ཀྱི་སྔགས་ཀྱི་ཚོགས་ལམ་ཆོས་ཅན། ཐབས་རྒྱུད་ཀྱི་མངགས་སྡོམ་ཡིན་པས་ཁྱབ་པ་དེར་ཐལ། དེ་ནས་སེམས་ཅན་གྱི་རྒྱུད་ཀྱི་མངགས་སྡོམ་ཡིན་པ་དེའི་ཕྱིར་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་སྤྲད་ན། ཨ་ནི་འདོད་ལན་སྤྲད་ཁག་པོ་ཅིག་རེད་ཟེར། གལ་སྲིད་སྤྲད་ན་སྐྱོན་ཆགས་འགྲོ་གི་རེད། གང་ཡིན་ཟེར་ན་རྩ་བར་འདོད་ན། དེ་ཆོས་ཅན་ཟེར། བྱ་རྒྱུད་ཀྱི་ཚོགས་ལམ་ཆོས་ཅན། འོ་ན་བླ་མེད་ཀྱི་མངགས་སྡོམ་ཡིན་པར་ཐལ། ཐབས་རྒྱུད་ཀྱི་མངགས་སྡོམ་ཡིན་པས་ཁྱབ་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་ཐབས་རྒྱུད་ཀྱི་མངགས་སྡོམ་ཡིན་པས་ཁྱབ་པར་ཐལ་ཟེར་ན། ཐལ་འགྱུར་ལ་འདོད་ལན་སྤྲད་མི་ནུས་ཏེ་ཟེར། འདོད་མི་ནུས་ཏེ། འདོད་ལན་སྤྲད་རུང་གི་མ་རེད་ཟེར། ག་རེ་ཟེར་ན་ཆོས་ཅན་ཁྱོད་བྱ་རྒྱུད་ཀྱི་མངགས་སྡོམ་ཡིན་པའི་ཕྱིར། ཁྱོད་བྱ་རྒྱུད་མངགས་སྡོམ་རེད་ཟེར་བ་རེད། ད་འདི་བར་དུ་དེ་ནས་ས་བཅད་དང་པོ་དེ་རེད། ད་གཉིས་པ་རྗོད་བྱེད་རྒྱུད་སྡེ་བཞིའི་སྒོ་ནས་དབྱེ་བ་ལ་ཟེར་བ་རེད། དབྱེ་བ་བྱས་པ་ཡིན་ན་སྔགས་སྡོམ་ལ། རྗོད་བྱེད་རྒྱུད་སྡེའི་སྒོ་ནས་དབྱེ་བ་ནི་རྗོད་བྱེད་ཟེར་བ་དེ་ཐལ་བ་རེད། ཇི་ལྟར་ཕ་དེ་བསུབ་ཡ་རེད། རྗོད་བྱེད་རྒྱུད་སྡེའི་སྒོ་ནས་སྔགས་སྡོམ་ལ་དབྱེ་བ་ནི། སྔགས་སྡོམ་ལ་དབྱེ་ན། ད་འདི་ཁ་སང་ང་ཚོ་སྡོམ་གསུམ་སྤྱི་དོན་ནང་ཆ་ཚང་ཕྱིན་པ་རེད། བྱ་རྒྱུད་ཀྱི་སྔགས་སྡོམ་སོགས་བཞི་ཡོད་རེད། བྱ་རྒྱུད་ཀྱི་སྔགས་སྡོམ། སྤྱོད་རྒྱུད་ཀྱི་སྔགས་སྡོམ། ཨ་ནི་ག་སོ་རེད། དེ་ནས་རྣལ་འབྱོར་གྱི་སྔགས་སྡོམ། བླ་མའི་སྔགས་སྡོམ་བཞི་བྱས། ཨ་ནི་སྔགས་སྡོམ་བཞི་པོ་དེའི་མཚན་གཞི་དེ་རིམ་པ་བཞིན་དུ། བལྟས་པས་བདེ་བ་ལམ་བྱེད། ད་དེ་འོག་གི་གཞན་དག་པར་བྱེད་ཅིང་བལྟས་པས་བདེ་བ་ལམ་བྱེད་ཀྱིས། དེ་ནས་ཡིད་མཚན་རྟོག་ལ་སྐྱོབ་པའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་དུ་བྱེད་པ། ཨ་ནི་བལྟས་པས་བདེ་བ་ལམ་བྱེད་ཀྱིས་ཡིད་མཚན་རྟོག་ལ་སྐྱོབ་པའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་དུ་བྱེད་པ། རྒོད་པས་བདེ་བ་ལམ་བྱེད་ཀྱིས་ཡིད་མཚན་རྟོག་ལ་སྐྱོབ་པའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་དུ་བྱེད་པ། དེ་ནས་ལག་བཅངས་ཀྱི་བདེ་བ་ལམ་བྱེད་ཀྱིས་ཡིད་མཚན་རྟོག་ལ་ཐབས་ཁྱད་པར་གང་ཞིག་མི་མཐུན་ཕྱོགས་སེམས་པ་མཚུངས་ལྡན་དུ་བྱེད་པ། གཉིས་གཉིས་འཁྱུད་པའི་བདེ་བ་ལམ་བྱེད་ཡིད་མཚན་རྟོག་ལ་ཐབས་ཁྱད་པར་གང་ཞིག་མི་མཐུན་ཕྱོགས་སེམས་པ་མཚུངས་ལྡན་དུ་བྱེད་པ་ཟེར་མཁན་དེ་བཤད་སོང་བ་རེད། ད་སྔགས་སྡོམ་བཞིའི་མཚན་ཉིད་བཤད་པ་རེད། འདི་གོང་དུ་སྡོམ་གསུམ་སྤྱི་དོན་སྒང་ལ་ཆ་ཚང་ཕྱིན་སོང་། དེར་ལྟ་ཞིང་འགྲིག་རེད། ཡང་སྐབས་འདིར་ཁ་ཅིག་འདིར་ལབ་འདུག་ཟེར། དབང་ཆོག་ལ་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་ཡིན་ན། བླ་མེད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་ཟེར་གྱི་འདུག་ཟེར། ད་འདི་ག་རེ་ཟེར་ན། འདི་ལ་ཁྱབ་པ་ཡོད་མ་རེད། ཁ་དང་པོར་བླ་མེད་ཀྱི་དབང་ཐོབ་ནས་བླ་མེད་ཉམས་ལེན་གང་ཟག་བྱེད་མཁན་གཅིག་གིས། དེ་ནས་ཡང་བསྐྱར་ད་ནི་རྣལ་འབྱོར་རྒྱུད་ཀྱི་དཀྱིལ་འཁོར་དུ་དབང་ཞུས་ནས་ཐོབ་པའི་ད་སྡོམ་པ་ཅིག་ཡོད་རེད། འདི་དེ་ནས་འདི་ད་ནི་དེ་སྡོམ་པ་དེ་དབང་ཆོག་ལས་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་རེད། ག་རེ་ཟེར་ན་བླ་མེད་ཀྱི་སྔགས་སྡོམ་ཉམས་ལེན་བྱེད་མཁན་གང་ཟག་གི་རྒྱུད་ཀྱི་སྔགས་སྡོམ་རེད། ཡིན་ནའི་ཁོ་དེ་འདྲའི་སྔགས་སྡོམ་དེ་ག་སོ། བླ་མེད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་རེད་ཐུབ་ཀྱི་ཡོད་མ་རེད། གལ་སྲིད་དེ་འདྲའི་ཁྱབ་པ་ཁེལ་ན་སྐྱོན་ཡོང་གི་རེད་ཟེར་བའི་དོན་དག་རེད། འོག་ལ་ཆོས་ཅན་ཡོང་། ཆོས་ཅན་གྱི་གསལ་པོ་གསུངས་འདུག་དེ་འདི་ཡག་པོ་ལྟ་ཤེས་ན་གོ་བདེ་པོ་རེད། དབང་ཆོག་ལ་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་ཡིན་ན། བླ་མེད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་ཟེར་གྱི་རེད། མདོར་ན། དེ་ནས་བླ་མེད་ཀྱི་དབང་ཆོག་ལས་མ་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་གྱི་སྟོན་པ་རེད། འདི་སྐབས་ལ། འདི་ག་རེ་ཟེར་ན། བླ་མེད་སྡོམ་པ་རྒྱུད་ལྡན་གང་ཟག་ཅིག་ལ་དཀྱིལ་འཁོར་དབང་རྒྱུད་སྡེ་གཞན་གྱི་དབང་ཆོག་ལ་བྱུང་བའི་སྡོམ་པ་དེ་བླ་མེད་ཀྱི་སྔགས་སྡོམ་རེད་དེ་ཡོད་རེད། ག་རེ་ཟེར་ན་བླ་མེད་པའི་རྒྱུད་ཀྱི་སྔགས་སྡོམ་རེད་ཟེར་གྱི་རེད། འོ་དེ་བཤད་སོང་རེད། ད་དེ་གཉིས་པ་དེ་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་ན། རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་ཡིན་པས་ཁྱབ་ཟེར། འདི་འགྲོ་སྟངས་གཅིག་པ་གཅིག་རེད་བ་ལ་ཡོང་གི་རེད། དེ་ནས་བླ་མེད་ཀྱི་སྔགས་སྡོམ་ཡིན་ན་སྡོམ་པ་གསུམ་གྱིས་ཟླས་ཕྱེ་བའི་སྔགས་སྡོམ་ཡིན་པས་ཁྱབ་ཟེར། འདི་བླ་མེད་ཀྱི་སྔགས་སྡོམ་ཟེར་ན་ཁྱབ་ཆེ་གི་རེད། སྡོམ་པ་གསུམ་གྱིས་ཟླས་ཕྱེ་བའི་སྔགས་སྡོམ་དེ། དེ་ནས་སྔགས་སྡོམ་དེ་ད་གཙོ་ཆེ་ཤོས་དབང་གི་དངོས་གཞིའི་ཆོ་ག་ལ་ཐོབ་པའི་སྔགས་སྡོམ་ནས་བཞག་འགྲོ་གི་ཡོད་རེད། བླ་མེད་ཀྱི་སྔགས་སྡོམ་ཟེར་དུས་གང་ལ། བླ་མེད་ཀྱི་སྔགས་སྡོམ་རེད་དེ། སྦྱོར་བའི་སྐབས་སུ་ཐོབ་པ། དངོས་གཞིའི་སྐབས་སུ་ཐོབ་པ་དེ་འདྲ་མང་པོ་ཡོད་རེད། དེ་ཁྱབ་པ་མེད་ཟེར་རྒྱུ་དེ་ཁོས་ཁྱབ་ཟེར་གྱི་འདུག་ད་མི་འཐད་དེ། ཨ་ནི་དང་པོ་ལ་ཟེར། དང་པོ་དེ་རེད་བ། དེ་ནས་དབང་ཆོག་ལ་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་ཡིན་ན་བླ་མེད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་ཟེར་མཁན་དེ་ལ་ཟེར་བ་རེད། ད་འདི་གསལ་པོ་ཅིག་ཧ་གོ་ན་དེ་ལས་སླ་པོ་རེད། བླ་མེད་རྣལ་འབྱོར་པས་ཟེར་ན། དེ་ནས་བླ་མེད་ཉམས་ལེན་བྱེད། བླ་མེད་ཀྱི་རྣལ་འབྱོར་ཉམས་ལེན་བྱེད་མཁན་གང་ཟག་གཅིག་གིས་ཟེར། དེ་ནས་དང་པོ་ད་ཁོ་བླ་མེད་ཀྱི་རྣལ་འབྱོར་ཉམས་ལེན་བྱེད་མཁན་ཡིན་དུས་བླ་མེད་ཀྱི་དབང་ཐོབ་ཚར་ཚར་བ་རེད། ཐོབ་ཚར་ནས་རྣལ་འབྱོར་བླ་མེད་ཀྱི་དེ་ནས་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་མི་དེ་སླར་ཡང་བསྐྱར་ཡོ་གའི་དཀྱིལ་འཁོར་དུ་ཞུགས་ཏེ་ཟེར་ན། ཡོ་ག་ཟེར་ན། ག་དེ་ཐལ་བ་རེད། ཡོ་གའི་ཟེར་ན་རྣལ་འབྱོར་རྒྱུད་ཟེར་དགོས་ར། ཡོ་གའི། ཡོ་གའི་དེ་ཡོ་ག་གའི་ཟེར་ག་དང་པོ་དེ་ཐལ་བ་རེད། ཡོ་གའི་ཟེར་ན་རྣལ་འབྱོར་རྒྱུད་ཀྱི་དཀྱིལ་འཁོར་དུ་ཞུགས་ཏེ། ཨ་ནི་ཡོ་ག་རྣལ་འབྱོར་རྒྱུད་རྡོར་དབྱིངས་ཀྱི་དབང་གི་ཆོ་ག་ལ་བརྟེན་ནས་ཨ་ནི་སྔགས་སྡོམ་ཞུས་པ་ཡིན་ན། ཨ་ནི་ཆོ་ག་དེ་ལས་དེ་ནས་ཁོ་ལ་སྔགས་སྡོམ་ཅིག་ཐོབ་ཀྱི་ཡོད་རེད། ད་འདི་སྔགས་སྡོམ་དེ། འདི་སྔགས་སྡོམ་དེ་དེ་ག་རེ་རེད་ཟེར་དུས་གང་ན། འདི་སྔགས་སྡོམ་དེ་དེ་ནི་ག་ཚོད། དབང་ཆོག་ལ་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་རེད་དེ་ཡོད་རེད་དེ། ཡིན་ན་ཡང་བླ་མེད་དབང་ཆོག་ལ་དེ་ནི་ཐོབ་ཡོད་མ། འདི་སྔགས་སྡོམ་དེ་ཡོ་གའི་རྡོར་དབྱིངས་ཀྱི་དབང་ཆོག་ལ་དེ་ནི་ཐོབ་པའི་སྔགས་སྡོམ་རེད་དེ། ད་འདི་གཙོ་བོ་འདི་རེད་དེ་གསུང་ཡས་དེ། དང་པོར་དེ་ནས་བླ་མེད་ཀྱི་དཀྱིལ་འཁོར་དུ་ཞུགས། དབང་ཐོབ། སྡོམ་པ་ཐོབ། དེ་ནས་ཡང་བསྐྱར་ཡོ་གའི་རྣལ་འབྱོར་རྒྱུད་ཀྱི་དཀྱིལ་འཁོར་དུ་ཞུགས། དེ་ནས་དབང་ཐོབ། དེ་ལ་དེ་ནས་སྡོམ་པ་ཅིག་ཐོབ་དགོས་རེད། དེ་སྔགས་སྡོམ་དེ། དེ་ནས་དེ་སྔགས་སྡོམ་དེ་འདི་རེད་དེ་བ་རེད། དབང་ཆོག་ལ་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་རེད་དེ་བ་རེད། འདི་བར་རྩོད་པ་ཁྱོན་ནས་ཡོད་མ་རེད་དེ། བླ་མེད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་འདི་རེད་ཡོད་མ་རེད། བྱས་ཙང་འདི་འདི་རེད། བྱས་ཙང་འདི་ཆོས་ཅན་ནི། ཨ་ནི་དེར་ཐལ་ཟེར་ན། བླ་མེད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་པ་དེར་ཐལ། དེའི་ཕྱིར། དེའི་ཕྱིར་ཟེར་ན། དེ་ནི་ག་སོ། དེའི་ཕྱིར་ཟེར་དུས་ག་ན་དེ་རེད་བ་ག་སོ་རེད། དེའི་ཕྱིར། དེའི་ཕྱིར་ཟེར་དུས་ག་ན་དེ་ནི། དབང་ཆོག་ལས་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་ཡིན་པ་དེའི་ཕྱིར་ཟེར་དགོས་རེད། ད་མ་གྲུབ་ན་རྟགས་མ་གྲུབ་ཟེར་ན་ཆོས་ཅན་དེ་དབང་ཆོག་ལས། ཆོས་ཅན་དེ་དབང་ཆོག་ལས་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་ཡིན་པ་རྟགས་མ་གྲུབ་ཟེར་བ་ནི་རྟགས་གྲུབ་དགོས་རེད། ཆོས་ཅན་རང་འཇགས་བྱས་ནས་དེ་ནི། གང་ལྟར་ད་ནི་ཆོས་ཅན་རིང་པོ་དེ་རེད། བླ་མེད་རྣལ་འབྱོར་པས་སླར་ཡོ་གའི་དཀྱིལ་འཁོར་དུ་ཞུགས་ཏེ་ཡོ་ག་རྡོར་དབྱིངས་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཆོས་ཅན། དེ་ནི་དབང་ཆོག་ལ་ཐོབ་པའི་བླ་མེད་ཀྱི་སྔགས་སྡོམ་ཡིན་པ་དེར་ཐལ། དབང་ཆོག་ལ་ཐོབ་པ་གང་ཞིག་བླ་མེད་ཀྱི་སྔགས་སྡོམ་ཀྱང་ཡིན་པའི་ཕྱིར་ཟེར་དགོས་རེད། རྟགས་ཟུར་གཉིས་བཀོད་པ་རེད། ད་དང་པོ་དབང་ཆོག་ལ་ཐོབ་པ་རྟགས་མ་གྲུབ་ཟེར་བ་ཡིན་ན་ཆོས་ཅན་དེ། རྟགས་མ་གྲུབ་དེ་སྒྲུབ་དགོས་པ་རེད། ད་ཆོས་ཅན་རང་འཇགས་བཞག་ནས། དེ་ནས་བླ་མེད་རྣལ་འབྱོར་པས་སླར་ཡོ་གའི་དཀྱིལ་འཁོར་དུ་ཞུགས་ཏེ་ཡོ་ག་རྡོར་དབྱིངས་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཆོས་ཅན། དབང་ཆོག་ལ་སྔགས་སྡོམ་དབང་ཆོག་ལ་ཐོབ་པ་དེར་ཐལ། རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པ་ཡིན་པའི་ཕྱིར་ཟེར་དགོས་རེད། རྩོད་པ་མེད་པ་རེད། ད་གཉིས་པ་དེ་ག་རེ་ཡིན། བླ་མེད་ཀྱི་སྔགས་སྡོམ་ཡིན་པའི་ཕྱིར་ཟེར་ལ་རྟགས་མ་གྲུབ་ཟེར་བ་ཡིན་ན་ད་དེ་རྟགས་གྲུབ། གཉིས་པ་དེ་འདྲ་དེ་ཆོས་ཅན་དེ། བླ་མེད་ཀྱི་རྣལ་འབྱོར་བླ་མེད་ཀྱི་སྔགས་སྡོམ་ཡིན་པ་རྟགས་མ་གྲུབ་ཟེར་བ་ད་དེ་སྒྲུབ་དགོས། གཉིས་པ་བླ་མེད་ཀྱི་སྔགས་སྡོམ་ཡིན་པ་རྟགས་མ་རྟགས་ཟུར་གཉིས་པ་དེ་སྒྲུབ་དགོས། ཆོས་ཅན་དེ་རང་འཇགས་རེད། དེ་ནས་བླ་མེད་རྣལ་འབྱོར་པས་སླར་ཡོ་གའི་དཀྱིལ་འཁོར་དུ་ཞུགས་ཏེ་ཡོ་ག་རྡོར་དབྱིངས་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཆོས་ཅན། བླ་མེད་ཀྱི་སྔགས་སྡོམ་ཡིན་པ་དེར་ཐལ། བླ་མེད་རྣལ་འབྱོར་པའི་རྒྱུད་ཀྱི་སྔགས་སྡོམ་ཡིན་པའི་ཕྱིར་ཏེ། བླ་མེད་རྣལ་འབྱོར་པ་དེའི་རྒྱུད་ཀྱི་ཡོ་ག་རྡོར་དབྱིངས་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཡིན་པའི་ཕྱིར་ཟེར་བ། ད་རྩ་བར་འདོད་ན་ཟེར་དང་དང་པོ་ཐལ་འགྱུར་དེ་རྩ་བར་འདོད་ན། བླ་མེད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པར་ཐལ་ཟེར་བ་ཟེར་ན་འདི། ཐལ་བ་འདི་ལ་ལན་སྤྲད་རུང་གི་མ་རེད་ཟེར། གལ་སྲིད་ལན་སྤྲད་ན་སྐྱོན་ཡོད་རེད། འོ་ན་དེ་ཆོས་ཅན་ཆོས་ཅན་རིང་པོ་ཅན། བླ་མེད་རྣལ་འབྱོར་པས་སླར་ཡོ་གའི་དཀྱིལ་འཁོར་དུ་ཞུགས་ནས་ཡོ་ག་རྡོར་དབྱིངས་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཆོས་ཅན། བླ་མེད་ཀྱི་དབང་ཆོག་ལ་འོ་ན་བླ་མེད་ཀྱི་སྔགས་ཆོག་ལ་ཐོབ་པར་ཐལ། བླ་མེད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པས་ཁྱབ་པར་འདོད་པའི་ཕྱིར། འདོད་ན་ཟེར། བླ་མེད་ཀྱི་དབང་ཆོག་ལ་ཐོབ་པར་ཐལ་ཟེར་འདོད་ཟེར་བ་ཡིན་ན་ཆོས་ཅན་རང་འཇགས་རེད། བླ་མེད་རྣལ་འབྱོར་པས་སླར་ཡོ་གའི་དཀྱིལ་འཁོར་དུ་ཞུགས་ནས་ཡོ་ག་རྡོར་དབྱིངས་དཀྱིལ་འཁོར་དབང་ཆོག་ལ་བརྟེན་ཐོབ་པའི་སྔགས་སྡོམ་ཆོས་ཅན། བླ་མེད་ཀྱི་སྔགས་སྡོམ་ལ་ཐོབ་པ་དེ་མ་ཡིན་པར་ཐལ། ཁྱོད་རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་བརྟེན་ཐོབ་པ་ཡིན་པའི་ཕྱིར་ཏེ། ཨ་ནི་རྩ་བའི་དངོས་རྩ་བའི་རྩོད་གཞིའི་ཆོས་ཅན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་དང་གཅིག་པ་གཅིག་རྐྱང་རེད། གཉིས་པ་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། གཉིས་པ། དམ་བཅའ་གཉིས་པ་དམ་བཅའ་གཉིས་པ་དེ་རེད་བ། རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་ན། རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་ཡིན་པས་ཁྱབ་ཟེར་བ་རེད། ད་མདོར་ན་འདི་གོ་བ་ག་རེ་ཟེར་ན་ཁྱབ་པ་དེ་ཁོ་གི་དེ་རྣལ་འབྱོར་རྒྱུད་ཀྱི་དབང་ཆོག་ད་རྒྱུད་སྡེ་གསུམ་པ་རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་དེ་ནི་སྔགས་སྡོམ་དེ། དེ་ནས་རྒྱུད་སྡེ་གསུམ་པ་རྣལ་འབྱོར་རྒྱུད་ཉམས་ལེན་བྱེད་མཁན་གང་ཟག་གི་རྒྱུད་ཀྱི་སྔགས་སྡོམ་ཡིན་པས་ཁྱབ་ཟེར་བའི་འདིའི་གོ་བ་འདྲ་པོ་ཅིག་ཁོས་ཁྱབ་ཟེར་ལབ་པ་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་མཁན་རྣལ་འབྱོར་རྒྱུད་ཀྱི་ཉམས་ལེན་བྱེད་མཁན། རྒྱུད་སྡེ་གསུམ་པ་རྣལ་འབྱོར་རྒྱུད་ཁོ་ན་ཉམས་ལེན་བྱེད་གང་ཟག་གི་རྒྱུད་ཀྱི་སྡོམ་པ་ཡིན་པས་ཁྱབ་པ་མི་འདུག་ཟེར་བ་དོན་དག་རེད། གོང་དུ་དང་གཅིག་པ་གཅིག་རྐྱང་རེད། དམ་བཅའ་ཁྱབ་ཟེར་ན། ཨ་ནི། དེ་ཆོས་ཅན་སྔར་གྱི་རྩོད་གཞི་དེ་ཀ་ཆོས་ཅན་གཅིག་པ་གཅིག་རྐྱང་རེད། བླ་མེད་ཀྱི་སྔར་གྱི་རྩོད་གཞི་དེ་ཀ་ཆོས་ཅན་ཏེ། བླ་མེད་ཀྱི་རྣལ་འབྱོར་པས་སླར་ཡོ་གའི་དཀྱིལ་འཁོར་དུ་ཞུགས་ཏེ། ཡོ་ག་རྡོར་དབྱིངས་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་དེ་ཆོས་ཅན། ཨ་ནི་རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་ཡིན་པ་དེར་ཐལ། དེ་ནི་རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པ་དེའི་ཕྱིར། ད་འདིར་རྟགས་གསལ་རིགས་འགྲེ་ཟེར་ན་གོང་དུ་དང་གཅིག་པ་ཅན་ཁ་སྤོ་ཟེར་བ་རེད། དེ་ནི་རྟགས་མ་གྲུབ་ཟེར་ན་རྟགས་སྒྲུབ་དགོས་ཀྱི་ཡོད་རེད། རྟགས་སྒྲུབ་དགོས་ཀྱི་ཡོད་རེད། དེ་ནས་ཆོས་ཅན་རང་འཇགས་རེད། ཆོས་ཅན་ད་བླ་མེད་རྣལ་འབྱོར་པས་སླར་ཡོ་གའི་དཀྱིལ་འཁོར་དུ་ཞུགས་ཏེ་ཡོ་ག་རྡོར་དབྱིངས་དབང་ཆོག་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ཆོས་ཅན། རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་ཐོབ་པའི་སྔགས་སྡོམ་ཡིན་པ་དེར་ཐལ། དེ་ནས་རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་ཐོབ་པ་གང་ཞིག་སྔགས་སྡོམ་ཡིན་པའི་ཕྱིར། རྣལ་འབྱོར་གྱི་དབང་ཆོག་ལ་ཐོབ་པ། རྟགས་ཟུར་དང་པོ་རྣལ་འབྱོར་དབང་ཆོག་ལ་ཐོབ་པ་ཟེར་རྟགས་མ་གྲུབ་ཟེར་ན་དེ་རྟགས་གྲུབ་དགོས་རེད། ཨ་ནི་ཆོས་ཅན་དེ་ཆོས་ཅན། དེ་ནས་རྣལ་འབྱོར་རྒྱུད་ཀྱི་དབང་ཆོག་ལ་ཐོབ་པ་དེར་ཐལ། རྣལ་འབྱོར་རྒྱུད་ཀྱི་དབང་གི་ཆོ་ག་ལ་བརྟེན་ནས་ཐོབ་པ་ཡིན་པའི་ཕྱིར་ཟེར་བ་རེད། ད་གཉིས་པ་རྟགས་ཚུལ་གཉིས་པ་སྔ་མཐོང་ཡིན་པ་རྟགས་མ་གྲུབ་ཟེར་ན་ཆོས་ཅན་རིང་པོ་དེ་རེད། ཆོས་ཅན་རིང་པོ་དེ་ཆོས་ཅན། ཁྱོད་སྔ་མཐོང་ཡིན་པ། སྔ་མཐོང་ཡིན་པ་དེར་ཐལ། དེ་ནས་བླ་མེད་ཀྱི་རྣལ་འབྱོར་བླ་མེད་རྣལ་འབྱོར་པའི་རྒྱུད་ཀྱི་སྔ་མཐོང་ཡིན་པའི་ཕྱིར། ཡིན་པའི་ཕྱིར་ཏེ། དེའི་རྒྱུད་ཀྱི་ཡོ་ག་རྡོར་དབྱིངས་དབང་ཐོབ་པ་ལ་བརྟེན་ནས་ཐོབ་པའི་སྔ་མཐོང་ཡིན་པའི་ཕྱིར་གསུངས། ད་རྩ་བར་འདོད་ན་ཟེར་དུས་ད་རྩ་བ་དང་པོ་དེ་ནི། ཆོས་ཅན་རིང་པོ་དེ་ཆོས་ཅན། རྣལ་འབྱོར་རྒྱུད་ཀྱི་སྔ་མཐོང་ཡིན་པར་ཐལ་ཟེར་བ་ལ་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ཨ་ནི་རྣལ་འབྱོར་རྒྱུད་ཀྱི་སྔ་མཐོང་མ་ཡིན་པར་ཐལ། ཁྱོད་བླ་མེད་ཀྱི་སྔ་མཐོང་ཡིན་པའི་ཕྱིར་ཏེ། དེ་ནས་རྣལ་འབྱོར་བླ་མེད་སླར་ཡོ་གའི་དཀྱིལ་འཁོར་དུ་རྣལ་འབྱོར་ཡོ་གའི་དཀྱིལ་འཁོར་དུ་ཞུགས་ཏེ་ཡོ་ག་རྡོར་དབྱིངས་ཀྱི་དབང་ཆོག་ལ་བརྟེན་ནས་ཐོབ་པའི་དེ་ནི་སྔ་མཐོང་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་ཅན་རིགས་ཚུལ་འདྲ་རེད་ཟེར་བ་རེད། ད་གསུམ་པ་ལ་གསུམ་པ་ག་རེ། གསུམ་པ་ལ་བླ་མེད་ཀྱི་སྔ་མཐོང་མིན་ན་སྡོམ་པ་གསུམ་གྱིས་ཟླས་ཕྱེ་བའི་སྔ་མཐོང་པས་ཁྱབ་ཟེར་བའི་ཕྱིར་རེད། བླ་མེད་ཀྱི་སྔ་མཐོང་ཁྱབ་ཆེན་པོ་ར་སྡོམ་པ་གསུམ་གྱིས་ཟླས་ཕྱེ་བའི་སྔ་མཐོང་དེ་དབང་གི་དངོས་གཞིའི་ཆོ་ག་ལ་བརྟེན་པའི་སྔ་མཐོང་ཅིག་ཡིན་དགོས་ཀྱི་རེད། དེ་རེད་བ། དེ་རེད། བྱས་ཙང་འདི་ཁྱབ་པ་ཡོད་མ་རེད་གསུམ་པ་ལ། ཨ་ནི་གལ་སྲིད་ཁྱབ་ན་འདི་ཆགས་ཀྱི་རེད་བ་ན། དེ་ནས་ཀྱེ་རྡོ་རྗེའི་སྟ་གོན་གྱི་སྐབས་སུ། ཀྱེ་རྡོ་རྗེ་དབང་གི་ཆོ་གའི་སྟ་གོན་གྱི་སྐབས་སུ་རྒྱུན་བཤགས་རྗེས་ཟློས་ལན་གསུམ་བྱེད་དགོས་རེད། ཨ་ནི་དཀོན་མཆོག་གསུམ་ལ་བདག་གིས་སྡིག་པ་ཐམས་ཅད་སོ་སོར་བཤགས་ལ་སོགས་པའི་ཨ་ནི་རྒྱུན་བཤགས་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་སོ་སོར་ཐར་པའི་སྡོམ་པ་ཅིག་དེ་ཆོས་ཅན། སྡོམ་པ་གསུམ་གྱིས་ཟླས་ཕྱེ་བའི་སྔ་མཐོང་ཡིན་པ་དེར་ཐལ། སྔ་མཐོང་ཡིན་པ་དེའི་ཕྱིར། སྔ་མཐོང་ཡིན་པ་རྟགས་མ་གྲུབ་ཟེར་ན་དེ་ཆོས་ཅན་ཟེར་ན་ད་ཀྱེ་རྡོ་རྗེའི་སྟ་གོན་གྱི་གནས་སྐབས་སུ་རྒྱུན་བཤགས་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་ཨ་ནི་སོ་སོར་ཐར་པའི་སྡོམ་པ་དེ་ཆོས་ཅན། སྔ་མཐོང་ཡིན་པ་དེར་ཐལ། རྣལ་འབྱོར་བླ་མེད་ཀྱི་སྔ་མཐོང་ངོ་བོར་གྱུར་པའི་སྡོམ་པ་ཡིན་པའི་ཕྱིར་ཏེ། སྔ་མཐོང་ངོ་བོར་གྱུར་པའི་སྡོམ་པ་ཡིན་པ་གང་ཞིག་རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཀྱི་སྔ་མཐོང་ངོ་བོར་སྐྱེས་པ་དེ་མ་ཡིན་པའི་ཕྱིར་ཟེར་བ་རེད། ད་སྔ་མཐོང་ཡིན་པ་གཞིར་བཞག་བྱ་རྒྱུད་ཀྱི་སྔ་མཐོང་མ་ཡིན། རྣལ་སྤྱོད་རྒྱུད་སྔ་མཐོང་མ་རྣལ་འབྱོར་སྔ་མཐོང་མ་ཡིན་ན་བླ་མེད་སྔ་མཐོང་མ་འགྲོ་ས་ཡང་མ་རེད་ཟེར་བ་བྱས་ཙང་། དེ་སྒྲུབ་པ་ཡིན་པའི་ཕྱིར་ཟེར། ད་དང་པོ། དང་པོ་མ་གྲུབ་ན་ཟེར། དང་པོ་མ་གྲུབ་ན་ཟེར་ཏེ། སྔ་མཐོང་གི་ངོ་བོར་སྐྱེས་པ་གང་ཞིག་ཟེར་བའི་རྟགས་སུ་དང་པོ་མ་གྲུབ་ཟེར་བ་ཡིན་ན་དེ་རྟགས་གྲུབ་དགོས་རེད། ཆོས་ཅན་དེ་རང་འཇགས་རེད། ཆོས་ཅན་དེ་རང་འཇགས་བྱས་ནས་དཔེར་ན་ཆོས་ཅན་དེ། དེར་ཐལ་དང་ཆོས་ཅན་ཀྱེ་རྡོ་རྗེའི་སྟ་གོན་གྱི་སྐབས་སུ་རྒྱུན་བཤགས་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན་དེར་ཐལ་ཟེར་ན་སྔ་མཐོང་གི་ངོ་བོར་སྐྱེས་པའི་སྡོམ་པ་ཡིན་པ་དེར་ཐལ། ཨ་ནི་སྡོམ་གསུམ་སྤྱི་དོན་ལས་འདི་གསུངས་འདུག་ཟེར། སོ་ཐར་དང་བྱང་སེམས་རྒྱུན་བཤགས་སྐབས་སུ་ཐོབ་པ་དང་། ཐོབ་པ་དང་སྔ་མཐོང་གི་རང་ལྡོག་ཟེར་དུས། སྔ་མཐོང་རང་ལྡོག་ཟེར་དུས། སྡོམ་པ་གསུམ་ལས་ཁོ་རང་སྔ་མཐོང་ཡིན་པའི་སྡོམ་པ། སྡོམ་པ་ནི་ཟེར་བ་རེད། སྡོམ་པ་ནི། དེ་ནས་སློབ་མའི་གནས། ཟེར་ན་ལུས་ངག་ཡིད་གསུམ་ལྷ་ངག་ཡིད་གསུམ་བྱིན་གྱིས་བརླབས་པའི་སྐབས་སུ། ཨ་ནི་སྐབས་སུ་སྡོམ་པ་ཇི་ཙམ་ཐོབ་པ་ཐམས་ཅད་སྟ་གོན་གྱི་སྐབས་འདིར་སྔ་མཐོང་གི་ངོ་བོར་སྐྱེས་པའོ་ཞེས་གསུངས་འདུག་ཟེར་བ་རེད། བྱས་ཙང་ད་འདི་ག་གོ་ཡ་ངོ་མ་དེ་རེད། ད་འགྲེལ་པ་དེ་ཁ་སང་སྔོན་མ་ཕྱིན་ཚར་སོང་། ཨ་ནི་སྟ་གོན་གྱི་སྐབས་སུ་སྡོམ་པ་ཐོབ་ཚད་ཐམས་ཅད་སྔ་མཐོང་གི་ངོ་བོར་སྐྱེས་པ་རེད་གསུངས་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁོང་ད་ལྟ་དེ་ཆོས་ཅན་དེ་རེད་བ། ཁ་སང་ཀྱེ་རྡོ་རྗེའི་དབང་གི་སྟ་གོན་གྱི་སྐབས་སུ་རྒྱུན་བཤགས་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་སོ་སོར་སྡོམ་པ་དེ་སྔ་མཐོང་གི་ངོ་བོར་སྐྱེས་པ་རེད་ཟེར་ནས་ཀུན་མཁྱེན་གསུངས་འདུག་ཟེར་བ་རེད། ད་རྩ་བར་འདོད་ན་ཟེར་དུས། ད་གོང་དུ་བཤད་པ་དེ་རེད་བ། ད་ནི་ཀྱེ་རྡོ་རྗེའི་སྟ་གོན་གྱི་རྒྱུན་བཤགས་ལན་གསུམ་རྗེས་ཟློས་བྱས་པ་ལས་ཐོབ་པའི་སོ་ཐར་གྱི་སྡོམ་པ་ཆོས་ཅན། སྔགས་ཀྱི་སྡོམ་པ་ཡིན། དེ་ནི་ཁ་སོ། དེ་ཆོས་ཅན། དེ་ཆོས་ཅན། སྡོམ་པ་གསུམ་གྱིས་ཟླས་ཕྱེ་བའི་སྔ་མཐོང་ཡིན་པས་ཁྱབ་པ་དེར་ཐལ་ཟེར་བའི་ཞེས་པ་དེ་ལ་ཨ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར། སྤྲད་ན་སྐྱོན་འདི་ཡོད་རེད། དེ་ཆོས་ཅན། ཆོས་ཅན་རང་འཇགས་རེད། ཀྱེ་རྡོ་རྗེའི་སྟ་གོན་གྱི་གནས་སྐབས་སུ་རྒྱུན་བཤགས་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། སྔགས་ཀྱི་ལྡོག་པ་ནས་བསྟན་པ། ཁོ་རང་སྡོམ་པ་གསུམ་ལས་སྔ་མཐོང་ཡིན་པའི་སྡོམ་པ་ཡིན་པར་ཐལ། འདོད་པའི་ཕྱིར་ཟེར་ན། སྡོམ་པ་གསུམ་གྱིས་ཟླས་ཕྱེ་བའི་སྔ་མཐོང་ཡིན་པར་འདོད་པའི་ཕྱིར་ཟེར། འདོད་ན་ཟེར་ན་སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་ཡིན་པར་ཐལ་འདོད་ཟེར་བ་ཡིན་ན། ཨ་ནི་ཆོས་ཅན་དེ་ཆོས་ཅན་དེ་རེད། ཨ་ནི་ཀྱེ་རྡོ་རྗེའི་སྟ་གོན་གྱི་གནས་སྐབས་སུ་རྒྱུན་བཤགས་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་སོ་ཐར་གྱི་སྡོམ་པ་དེ་ཆོས་ཅན། སྔགས་ཀྱི་ལྡོག་པ་ནས་བསྟན་པའི་སྡོམ་པ་དེ་མ་ཡིན་པར་ཐལ། སྔགས་ཀྱི་སྡོམ་པ་ལས་བསྟན་པའི་སྡོམ་པ། ཐོག་མར་ སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པ་ཐོག་མར་གནས་གསུམ་བྱིན་རླབས་ཀྱི་སྐབས་སུ་ཐོབ་པ་ལ་ངོས་འཛིན་བྱེད་པའི་ཕྱིར། གནས་གསུམ་བྱིན་རླབས་ཟེར་དུས་སློབ་མའི་ལུས་ངག་ཡིད་གསུམ། དེ་ནས་སྐུ་གསུང་ཐུགས་སུ་བྱིན་གྱིས་བརླབས་པའི་སྐབས་སུ་སྡོམ་པ་ལ་ངོས་འཛིན་བྱེད་ས་མཚམས་རེད། ག་རེ་ཟེར་ན་ད་ལྟ་དེ། སྔགས་ཀྱི་ལྡོག་པ་ལ་བརྟེན་པའི། སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པའི་ས་མཚམས་འདྲ་པོ་དེ། གནས་གསུམ་བྱིན་རླབས་ཀྱི་སྐབས་སུ་ཐོབ་པའི་སྡོམ་པ་ལ་ངོས་འཛིན་བྱེད་དགོས་རེད། དེ་ནས་རྒྱུན་བཤགས་ལན་གསུམ་བྱེད་པའི་གི་སོ་ཐར་གྱི་སྡོམ་པ་དེ་དེའི་སྔོན་ལ་རེད་དེ་རེད། འོ་དེ་ཡིན་དུས་འགྲིག་ཡོད་མ་རེད་ཟེར་ངེས་མི་བྱེད་དེ། དེ་ནས་སྔགས་ཀྱི་རང་ལྡོག་སྔགས་ཀྱི་རང་ལྡོག་སློབ་མའི་གནས་ལུས་ངག་ཡིད་གསུམ་ལྷ་སྔགས་ཡེ་ཤེས་སུ་བྱིན་གྱིས་བརླབས་པའི་སྐབས་སུ་ཞེས་སོགས་སྔར་སྡོམ་གསུམ་སྤྱི་དོན་གྱི་ལུང་དྲངས་པ་དེ་འཐད་པ་ཡིན་པའི་ཕྱིར་ཟེར་བ་རེད། ད་མདོར་ན་འདིའི་སྐབས་སུ་ག་རེ་བྱས་པ་རེད་ཟེར་བཤད་ངོ་མ་དེ། འདིར་བ་ཁ་བཤད་རྒྱུ་བཤད་ངོ་མ་དེ་ཁོ་བཤད་འདི་ག་དམ་བཅའ་གསུམ་པ། དམ་བཅའ་གསུམ་པ་དེ་རེད་བ། བླ་མེད་ཀྱི་སྔགས་སྡོམ་ཡིན་ན་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་ཡིན་པས་ཁྱབ། འདི་ཁྱབ་ཆེ་ཡོད་རེད། ག་ཟེར་ན། བླ་མེད་ཀྱི་སྔགས་སྡོམ་ཟེར་བ་འདིའི་སྐབས་སུ་དེ་ནས། བླ་མེད་ཀྱི་སྔགས་སྡོམ་ལ་བརྟེན་པའི། སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྔགས་སྡོམ་པ་སྡོམ་པ་མ་ཡིན་པའི་སྐབས་སུ་ཐོབ་པའི་དེ་རེད། ག་སོ་རེད། བླ་མེད་ཀྱི་སྔགས་སྡོམ་ཡིན་ལ། སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པ་མ་ཡིན་པའི་སྐབས་སུ་ཐོབ་པའི་སྡོམ་པ་ཅིག་ཡོད་རེད། དེ་ནི་སོ་ཐར་དང་བྱང་སེམས་ལྟ་བུ་རེད། དེ་ཡིན་དུས་ཁྱད་པར་དེ་ཡོད་རེད་ཟེར་བ་དེ་ཁྱད་པར་དེ། བླ་མེད་ཀྱི་སྔགས་སྡོམ་ཡིན་ན་ཟེར། དེ་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་ཡིན་ན་སྔགས་ཀྱི་ལྡོག་པ་ལ་བརྟེན་པའི་ལྡོག་པ་ཡིན་པས་ཡིན། འདི་འདྲ་བྱས་ནས་དང་པོའི་གི་ཁྱབ་པ་དེ་ལ་ཁོས་བླ་མེད་ཀྱི་སྔགས་སྡོམ་ཡིན་ན་ཟེར་དུས་ཁྱབ་ཆེན་པོ་ཡོད་རེད། བླ་མེད་སྔགས་སྡོམ་ལ་དེ་ནས་སྟ་གོན་གྱི་སྐབས་སུ་ཐོབ་པ་དངོས་གཞིའི་སྐབས་སུ་ཐོབ་པ་ཚང་མ་ཡོད་རེད། ད་འདི་ག་ལ་ད་འདི་དེ་སྟ་གོན་གྱི་སྐབས་སུ་ཐོབ་པའི་སྐབས་སུ་ཡང་ཐོབ་པ་དེ་ལ་ཡང་སྔ་ཕྱི་ཡོད་རེད། སྔ་ཕྱི་དང་རྒྱུན་བཤགས་སྐབས་སུ་སོ་ཐར་དང་བྱང་སྡོམ་ལྟ་བུ་ཐོབ་སོང་ན། ད་འདི་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་པའི་ཆགས་ཀྱི་མ་རེད། མ་བྱས་པའི་རྒྱུ་མཚན་ག་རེ་ཟེར་ན། སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་དེ་སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པ་ཡིན་དགོས་རེད། སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པའི་ས་མཚམས་དེ་སློབ་མའི་གནས་གསུམ་སྐུ་གསུང་ཐུགས་གསུམ། སྐུ་གསུང་ཐུགས་གསུམ་དུ་དེ་ནས་ཤེས་ནས་ཉམས་སུ་ལེན་པའི་ལྡོག་པ་ལ་བརྟེན་པའི་སྡོམ་པ་དེ་རེད་དོ། དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁོས་ཁྱབ་ན་འདི་འདྲ་ཆགས་ཀྱི་རེད་ཟེར་བ་རེད། སྐྱོན་དོན་གཅིག་ཡིན་པའི་ཕྱིར་དེ་དྲང་བ། གསུམ་པ། ད་འདི་བར་དུ་དེ་ནི་རྗོད་བྱེད་ཚིག་རེད། མདོར་ན་ང་ཚོ་འདི་སྐབས་ལ་སྔགས་ཀྱི་ག་སོ་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་དེ། སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་དེ། སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པ་ཡིན་ཟེར་དགོས་རེད། སྔགས་ཀྱི་སྡོམ་པ་ལ་བརྟེན་པའི་ལྡོག་པ་དེ་ས་མཚམས་དེ་སློབ་མའི་གནས་གསུམ། སྐུ་གསུང་ཐུགས་གསུམ་དུ་དེ་ནི་བསྒྱུར་ནས་ཉམས་སུ་ལེན་ཆོག་པའི་སྐབས་ཀྱི་སྔགས་སྡོམ་དེ་ནས་ངོས་བཟུང་བ་རེད། ད་དེ་ཡིན་དུས་ག་ལ་དེ་ནས་རྒྱུན་བཤགས་སྐབས་སུ་ཐོབ་པའི་སྡོམ་པ་དེ་བླ་མེད་ག་ཚོད་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་གསུམ་དུ་བྱིན་གྱིས་བརླབས་པའི་སྐབས་མ་རེད། བྱས་ཙང་དེ་དུས་ཁྱབ་པ་མེད་ཟེར་རྒྱུ་རེད། གསུམ་པ། དེ་ནས་གང་ལས་ཐོབ་པའི་ཕྱོགས་ཀྱི་དབྱེ་བ་ནི་སྔགས་སྡོམ་ལ་དབྱེ་ན། སྔགས་སྡོམ་མ་མ་རེད། མ་དེ་ཐལ་བ་རེད། སྔགས་སྡོམ་ལ་དབྱེ་ན་སྟ་གོན་གནས་སྐབས་སུ་ཐོབ་པ། འཇུག་པའི་གནས་སྐབས་སུ་ཐོབ་པ། དངོས་གཞིའི་གནས་སྐབས་སུ་ཐོབ་པ་གསུམ་བྱས། ད་འདི་ནས་ཧ་གོ་རེད། ད་སྟ་གོན་གནས་སྐབས་སུ་ཐོབ་ཡ་དེ་དེ་རེད་བ། ད་ཐོབ་འགྲོ་བ་དེ་དེ་ནས་སོ་ཐར་དང་བྱང་སྡོམ་ལྟ་བུ་ཡོད་རེད། ད་འདི་ཉིད་དེ་ད་འདི་ཉིད་དེ་ག་རེ་བྱས་པ་རེད། སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་མ་ཡིན་ཟེར་བ་རེད། འདི་ཉིད་དེ། བྱས་ཙང་འདི་ད་འདི་ནས་འགྲོ་ན་ཁ་ཐུག་འགྲོ་ན། ད་ནི་གསུམ་པ་གང་ལས་ཐོབ་པའི་ཆོས་ཀྱི་སྒོ་ནས་དབྱེ་བ་ནི་སྔགས་སྡོམ་ལ་དབྱེ་ན། སྟ་གོན་གྱི་དབང་གིས་སྟ་གོན་གྱི་གནས་སྐབས་སུ་ཐོབ་པ་སྔགས་སྡོམ་གཅིག་དབང་གིས་དཀྱིལ་འཁོར་ལ་འཇུག་པའི་གནས་སྐབས་སུ་ཐོབ་པའི་སྡོམ་པ་དང་གཉིས། དེ་དབང་གིས་དངོས་གཞིའི་ཆོ་གའི་གནས་སྐབས་སུ་ཐོབ་པའི་སྡོམ་པ་དང་གསུམ་བྱས་པ་རེད། དང་པོ་སྟ་གོན་གྱི་གནས་སྐབས་སུ་ཐོབ་པའི་སྡོམ་པ་ནི། དེ་ནི་དབང་གིས་སྟ་གོན་གནས་སྐབས་སུ་རྒྱུན་བཤགས་ཀྱི་རྗེས་ཟློས་ལན་གསུམ་བྱས་པ་ལས་ཐོབ་པའི་སོ་སོར་ཐར་པའི་སྡོམ་པ་དང་བྱང་སྡོམ་གཉིས་ཡིན་ཟེར། ད་འདི་སྔགས་སྡོམ་ཡིན་ཟེར་བ་རེད། རྒྱུན་བཤགས་དཀོན་མཆོག་གསུམ་ལ་བདག་སྐྱབས་སྡིག་པ་ཐམས་ཅད་སོ་སོར་ལ་སོགས་པ་རྒྱུན་བཤགས་རྗེས་ཟློས་ལན་གསུམ་བྱས་པ་ལས་ཨ་ནི་སོ་སོར་སྡོམ་པ་ཐོབ་དགོས་རེད། བྱང་སྡོམ་ཐོབ་དགོས་ཡོད་རེད། ད་འདི་དེ་ནི་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་མ་ཡིན་ཟེར་བ་རེད། ད་འདི་རེད། སྤྱིར་སྔགས་སྡོམ་རེད། ཡིན་ནའི་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་མ་ཡིན་ཟེར་བ་རེད། སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པ་མ་སྔགས་སྡོམ་མ་རེད་ཟེར་བ་རེད། སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པ་མ་ཡིན་རྒྱུ་མཚན་ག་རེ་རེད་ཟེར་ན། ལུས་ངག་ཡིད་གསུམ་གནས་གསུམ་ལ་བྱིན་གྱིས་བརླབས་པའི་སྐབས་སུ་ཐོབ་པའི་ཨ་ནི་སྡོམ་པ་མ་རེད་ཟེར་བ་རེད། ད་འདི་ཤེས་པ་རེད། འདི་ལ་ཡོང་གི་འདུག་བ། དེ་ཡིན་རྒྱུ་སྟ་གོན་སྐབས་རེད། བྱས་ཙང་འདི་སྟ་གོན་གནས་སྐབས་སུ་རྒྱུན་བཤགས་ལན་གསུམ་བྱས་པ་ལས་ཐོབ་པའི་སོ་ཐར་སོར་སྡོམ་བྱང་སྡོམ་གཉིས་དང་། གནས་གསུམ་གྱི་བྱིན་རླབས་སྐབས་སུ། དེ་ནས་ད་གནས་གསུམ་གྱི་བྱིན་རླབས་སྐབས་སུ་ཟེར་ན་སློབ་མའི་ལུས་ངག་ཡིད་གསུམ། དེ་ནས་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་པའི་སྐབས་སུ་རྡོ་རྗེ་མ། ད་འདི་བར་ག་རེ་བྱ་བ་ཡིན། རྡོ་རྗེ་མ་སྐུ་གསུམ་གྱི་ས་བོན་ཐེབས་པ། སློབ་མའི་ལུས་ངག་ཡིད་གསུམ་ལ་རྡོ་རྗེ་མ་སྐུ་གསུམ་གྱི་ས་བོན་ཐེབས་པའི་སྡོམ་པ་ལྟ་བུ་དེ། ད་སྟ་གོན་གྱི་སྐབས་སུ་ཐོབ་པའི་སྡོམ་པ་རེད་ཟེར་བ་རེད། འོ་དེ་ག་ད་ང་འདི་ནས་བཟུང་ན་འགྲིག་གི་རེད། གོང་དུ་ཁོ་གི་ཁྱབ་པ་དེ་ལ་ནི་ཁོ་ཁྱབ་པ་དེ་ལ་ག་བྱེད་པ་རེད། འདི་རེད་བ། བླ་མེད་ཀྱི་སྔགས་སྡོམ་ཡིན་ན་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་ཡིན་པས་ཁྱབ་ཟེར་བ་འདི་ལ་གོ་རྒྱུ་ཅིག་སླེབས་སོང་བ་རེད། ག་རེ་ཟེར་ན་ང་རང་ཚོ་ལ་མ་ཁྱབ་པའི་གོ་རྒྱུ་ཅིག་བླ་མེད་ཀྱི་སྔགས་སྡོམ་ཟེར་དུས་ཁྱབ་ཆེན་པོ་རེད། ཁྱབ་ཆེན་པོ་རེད། དཔེར་ན་སྟ་གོན་གྱི་སྐབས་སུ་ཐོབ་པའི་སོ་ཐར་གྱི་སྡོམ་པ་དང་སྟ་གོན་གྱི་སྐབས་སུ་ཐོབ་པའི་དེ་ནས་ག་སོ་རེད། བྱང་སྡོམ་དང་བླ་མེད་ཀྱི་སྔགས་སྡོམ་རེད། ཡིན་ན་ཡང་སྡོམ་པ་གསུམ་གྱི་ཟླས་ཕྱེ་བའི་སྔགས་སྡོམ་མ་རེད། ག་རེ་ཟེར་ན། སྔགས་ཀྱི་ལྡོག་པ་ལ་བརྟེན་པའི་སྡོམ་པ་མ་རེད་ཟེར་བ་རེད། སྔགས་ཀྱི་སྡོམ་པ་ལ་བརྟེན་པའི་ལྡོག་པ་དེ་ག་ནས་འགོ་བཙུགས་ཀྱི་རེད་ཟེར་ན། དེ་སློབ་མའི་ལུས་ངག་ཡིད་གསུམ། སྐུ་གསུང་ཐུགས་ཀྱི་རང་བཞིན་དུ་བྱིན་གྱིས་བརླབས་ས་བོན་ཐོབ་པའི་གནས་སྐབས་ནས་འགོ་བཙུགས་ཀྱི་རེད་ཟེར་གྱི་རེད། འོ་དེ་རེད། དེ་ཤེས་སོང་། ད་གཉིས་པ། འཇུག་པའི་གནས་སྐབས་སུ་ཐོབ་པའི་སྔགས་སྡོམ་ནི། ཕྱི་འཇུག་ཟེར་ན་ད་དཀྱིལ་འཁོར་ཕྱི་འཇུག་རེད། དཀྱིལ་འཁོར་འདི་སྐོར་མང་པོ་ཕྱིན་སོང་། དཀྱིལ་འཁོར་ཕྱི་འཇུག་དེ་ནས་སེམས་བསྐྱེད་བཅོས་མིན་དང་སྟོང་ཉིད་ཀྱི་ལྟ་བ་གཉིས་གཟུགས་ཀྱི་རྣམ་པ། དེ་ནས་ཟླ་བ་རྡོ་རྗེ་རུ་ངོ་སྤྲོད་པའི་སྐབས་སུ་ཐོབ་པའི་ནང་གི་སེམས་བསྐྱེད་ཅིག་ཡོད་རེད། ད་འདི་ཡང་བླ་མེད་ཀྱི་སྔགས་སྡོམ་རེད་ཟེར་བ་རེད། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་བྱིན་གྱིས་བརླབ་ཏུ་གསོལ། དཔལ་ཧེ་རུ་ཀ་བདག་ལ་དབབ་ཏུ་གསོལ། ཞེས་སོགས་དཀྱིལ་འཁོར་ནང་འཇུག་གི་ཡེ་ཤེས་དབབ་པའི་དམིགས་པ་ཕོག་པ་ལ་བརྟེན་པའི་སྔགས་སྡོམ་ཅིག་ཡོད་རེད། དེ་ཚོ་འཇུག་པའི་སྐབས་སུ་ཐོབ་པའི་སྔགས་སྡོམ་རེད་ཟེར་བ། ད་གསུམ་པ་དབང་གི་དངོས་གཞིའི་སྐབས་སུ་ཐོབ་པའི་སྔགས་སྡོམ་ནི། ཨ་ནི་འདི་ལ་ད་བཞི་ཡོད་རེད་བ། བྱ་རྒྱུད་ཀྱི་དབང་གི་དངོས་གཞིའི་གནས་སྐབས་སུ་ཐོབ་པའི་སྔགས་སྡོམ། སྤྱོད་རྒྱུད་ཀྱི་དབང་གི་དངོས་གཞིའི་སྐབས་སུ་ཐོབ་པའི་སྔགས་སྡོམ། རྣལ་འབྱོར་རྒྱུད་ཀྱི་དབང་གི་དངོས་གཞིའི་སྐབས་སུ་ཐོབ་པའི་སྔགས་སྡོམ། བླ་མེད་ཀྱི་དབང་གི་དངོས་གཞིའི་སྐབས་སུ་ཐོབ་པའི་སྔགས་སྡོམ་ལ་བཞི་ཡོད་པ་ལས་ཟེར་བ་རེད། དེ་དང་པོ། བྱ་རྒྱུད་ཀྱི་དབང་གི་དངོས་གཞིའི་གནས་སྐབས་སུ་ཐོབ་པའི་སྔགས་སྡོམ་ནི། ཨ་ནི་བྱ་རྒྱུད་ཀྱི་ཆུ་དང་ཅོད་པན་གྱི་དབང་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་རེད་ཟེར་རེད། ད་གཉིས་པ། དེ་འདི་སྐོར་དུ་སྡོམ་གསུམ་སྤྱི་དོན་ལ་ཕྱིན་སོང་། གཉིས་པ། སྤྱོད་རྒྱུད་ཀྱི་དབང་གི་དངོས་གཞིའི་གནས་སྐབས་སུ་ཐོབ་པའི་སྔགས་སྡོམ་ནི། སྤྱོད་རྒྱུད་ཀྱི་ཆུ་དབང་སོགས་དབང་དང་པོ་ལྔ་པོ་དེ་དང་། ཨ་ནི་དེ་ལ་བརྟེན་ནས་ཐོབ་པའི་སྔགས་སྡོམ་ལྟ་བུ་རེད་ཟེར་བ་རེད། ད་གསུམ་པ། གསུམ་པ་ག་རེ། གསུམ་པ་རྣལ་འབྱོར་རྒྱུད་ཀྱི་དབང་གི་དངོས་གཞིའི་ཆོ་གས་ཐོབ་པའི་སྔགས་སྡོམ་ནི། རྣལ་འབྱོར་རྒྱུད་ཀྱི་ཆུ་དབང་སོགས་ལྔ་དང་། ཨ་ནི་དེའི་སྟེང་དུ་རྡོ་རྗེ་སློབ་དཔོན་གྱི་དབང་དང་དྲུག་པོ་དེ་དང་། ཨ་ནི་དབང་དྲུག་པོ་དེ་ལ་བརྟེན་ཐོབ་པའི་སྔགས་སྡོམ་དེ་ཚོ། དེ་ནི་རྣལ་འབྱོར་རྒྱུད་ཀྱི་སྔགས་སྡོམ་རེད་ཟེར་བ་རེད། རྣལ་འབྱོར་རྒྱུད་ཀྱི་དབང་གི་དངོས་གཞིའི་ཆོ་ག་ཐོབ་པའི་སྔགས་སྡོམ་རེད། བཞི་པ། བླ་མེད་ཀྱི་དབང་གི་དངོས་གཞིའི་ཆོ་གའི་སྐབས་སུ་ཐོབ་པའི་སྔགས་སྡོམ་ནི། བླ་མེད་ཀྱི་དབང་གི་དངོས་གཞིའི་སྐབས་སུ་ཐོབ་པའི་སྡོམ་པ་ལ། བུམ་དབང་གི་སྐབས་སུ་ཐོབ་པའི་སྔགས་སྡོམ། དབང་གོང་མ་གསང་དབང་ཤེར་དབང་དབང་བཞི་པའི་ཐོབ་པའི་སྔགས་སྡོམ་གཉིས་བྱས། དེ་ཡང་ད། དེ་ཡང་བླ་མ་ཚིག་ལ་དབང་བཞི་བླང་སྡོམ་གསུམ་ཚིག་རེད། དེ་ཡང་བླ་མ་དབང་བཞི་བླང་ཞེས་པའི་དངོས་བསྟན་གྱི་བུམ་དབང་དང་། སྨིན་བྱེད་ཀྱི་བུམ་དབང་དང་། བསྐྱེད་རིམ་གྱི་སྨིན་བྱེད་ཀྱི་དབང་ནི་དོན་གཅིག་རེད་ཟེར་བ་ད། བླ་མ་ཚིག་ལ་དབང་བཞི་བླང་ཞེས་པའི་དངོས་བསྟན་གྱི་བུམ་དབང་ལབ་ནའི་རེད། སྨིན་བྱེད་ཀྱི་བུམ་དབང་ལབ་ནའི་རེད། བསྐྱེད་རིམ་གྱི་སྨིན་བྱེད་ལབ་ནའི་རེད། དོན་དག་གཅིག་པ་རེད་ཟེར་བ་རེད། དེ་ནས། བླ་མ་ཚིག་ལ་དབང་བཞི་བླང་ཞེས་པའི་དངོས་བསྟན་གྱི་དབང་གོང་མ། ད་གསང་དབང་ཤེར་དབང་དབང་བཞི་པ་དང་། སྨིན་བྱེད་ཀྱི་དབང་གོང་མ། རྫོགས་རིམ་སྨིན་བྱེད་ཟེར་བ་ནི་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་བ་རེད། ད་མདོར་ན་རྫོགས་རིམ་སྨིན་བྱེད་ཟེར་ན་རྫོགས་རིམ་གྱི་རྒྱུ་ལྟ་བུ་རེད། བསྐྱེད་རིམ་སྨིན་བྱེད་ཟེར་ན་བསྐྱེད་རིམ་གྱི་རྒྱུ་ལྟ་བུ་རེད། དོན་དག་འདྲ་བོ་དོན་གཅིག་སྟེ། དབང་བཞི་དང་རིམ་པ་གཉིས་སྨིན་གྲོལ་ལ་སྦྱར་ན་ཤེས་རིགས་པའི་ཕྱིར་ཟེར་ན། དབང་བཞི་དེ་དེ་ནི་སྨིན་བྱེད། དེ་ནས་རིམ་པ་གཉིས་པོ་དེ་གྲོལ་བྱེད་སྨིན་གྲོལ་དུ་སྦྱར་ནས་ཤེས་རིགས་པའི་ཕྱིར་ཏེ། ཨ་ནི་ཚངས་དབང་མ་འདི་གསུངས་འདུག་ཟེར་བ་རེད། ཚངས་དབང་མ་ལས་དེ་ནས་རྒྱུད་སྡེ་ཀུན་ལ་མཁྱེན་པས་རྐྱེན་མཁྱེན་ཞིང་། དབང་བཞིས་སྨིན་མཛད་ལམ་བཞིས་གྲོལ་བ་སྟོན། ཡང་དག་རྟོགས་པའི་ཡེ་ཤེས་རྡོ་རྗེ་ཡིས། ལམ་ལོག་རི་བོ་འཇོམས་ལ་ཕྱག་འཚལ་ལོ། ཞེས་པའི་སྐབས་སུ་དབང་བཞི་གིས་སྨིན་པར་མཛད་ནས། ཨ་ནི་ལམ་དབང་བཞི་ལ་བརྟེན་པའི་ལམ་བཞིས་ཨ་ནི་ གྲོལ་བའི་རྣམ་གཞག་སྟོན་པ་ཡིན་ཞེས་པའི་སྐབས་སུ། དེ་ནས་དབང་བཞི་ཆར་སྨིན་བྱེད་ཡིན་པ། ལམ་བཞི་ཆར་གྲོལ་བྱེད་ཡིན་པར་གསུངས་པ་རེད་ཟེར་བ། ལགས་སོ།